Welcome back to Deep Platform. Please subscribe. སོང་ན་ཨ་གཉིས་ཀ་བསྟན་བསྟན་ན་ང་ཅག་ཆུ་དེ་མི་མ་ཡི་ཀི་ལི་ཟི་སྣང་ང་འོ་མག་མ་ར་བདག་ཅིག་ཀི་ལི་མ་ར་ཧུ་ཡ། སེམས་ནང་ཚོ་དོར་གོ་ཅི་ཅག་ཅི་ཟེ་མི་ཉེ་སྟུ་རྟེན་འབྲེལ་འདོགས་རྒྱུ་ག་ད་ཁ་ཟེ་ང་ཚོ་ལ་ཆི་དེ་ཁོང་ཐེ་ཡང་ཚོ་ན་མ་ཚོ་ནོ་དེ་མར་མ་ར་ད་ཁ་ཟོ་ལ་དོར་གོ་མི་ཆུ་ནོ་དེ་ཙི་གེ་རྟེན་འབྲེལ་མ་མི་ཡ་བཤད་མི་ཤེས། ཅིག་ནས་ཡོད་མི་ཤེས་གང་ནས་རྡོ་ཐག་ཐག་ད་ཁ་ནས་མོ་ཚོ་ད་དོར་གོ་དེ་གོ་ཟིག་ཟིན་ནོ་ད་ཧ་ལི་བ་ཟེ་སང་ཉིན་ཉན་དུ་འགྱོ་བ་ན་མི་ཐང་ད་བདེན་པ་ཁུར་ད། དགྲ་ལ་སོང་། ཆེན་པོ་ཁུར། ཨ་རོ་མཁའ་འགྲོ་མ་ཤར་ཁི་ཆུག་ཚུ་མཁའ་འགྲོ་མ་ཤིང་གོ་མི་མེད་ནི་ཟིག་དམ་པ་ཤི་ཆུ་རེད་ན། མཁའ་འགྲོ་མ་ཡིན་ན་མཁའ་འགྲོ་མ་གི་ཚར་དུ་ནོ་ར། ལུག་པ་བཤད་དུ་ནི་སར་ཤར་ཁི་ཆུག་ངོམ་ད་སར་ཡ་ཧྲི་མོ་ཤ་ཐོ་ནོ་ནི་ཆ་ཡོང་ནི་རེད། དེ་ཤེས་རབ་རྒྱལ་མཚན་གི་ཆེ་དུས་དུ་གི་དབང་ཐེ་ཡང་སང་ཐོ་ནོ་ནི་མ་ཨ་ཙི་དུ་མི་ཤི་ཆུ་དུ་ད་མག་ཅི་ནི། ཨ་རེད། ཁྱོད་ཧྲ་མོ་སྐྱེ་དོང་ནི་རེད། ཨ་སོ། སོ་ཟི་ད་དེ་དེ་ཞི་མོ་དུ་དུ་མ་ཁྱོད་ཧོང་ཏེ་ཡང་ཧྲ་མོ་སྐྱེ་དུ་ད་ཅི་མོ། ང་ཐོང་རྒྱག་ནང་ནི་ང་ཧོང་ཏེ་ཧྲ་མོ་སྐྱེ་ན་མི་ན་ཁྱེར་ནི་མ། ཐོང་རྒྱག་ནང་ནི་རེད། ཐོང་རྒྱག་ནང་ཟི་ད་དུ་ན་ཁྱོད་དུ་སང་གི་ཟི་ར་ཞི་མོ་དུ་ཉོ་ནི་ཡོང་ནི། ཚོང་རྒྱག་ནས་ཡོང་ནི་ཟི་ད་དུ་ན་ཁྱོད་དུ་ཧོང་ཏེ་ཡང་སང་གི་ཟི་ར་དུ་ཞི་མོ་དུ་ཉོ་ནི་ཡོང་ནི། ཞི་མོ་ཉོ་ནང་ནི་མ་རེད། འདི་ཧོང་ཐེ་ཡང་སང་མ་ར་རེད་འདི། དོ་ན་སུ་རེད། སུ་སུ་རེད། ཤུབ་ཤ་ཀི་མ་འདུག་གོ་ངས་ཧོང་ཐེ་ཡང་སང་ཤི་ཡ་གོ། འདི་ཧོང་ཐེ་ཡང་གི་ཞི་མོ་མ་ར་ལེ། ཞི་མོ་རེད་མ་འདི་ཁྱིམ་ཚང་ཧོང་ཐེ་ཡང་སང་རེད་ཡ། རེད། ཁྱིམ་ཚང་ཧོང་ཐེ་ཡང་སང་རེད། ད་མི་ཁྱིམ་ཚང་ཧོང་ཐེ་ཡང་སང་འདི་ཞི་མོ་འདི་སང་གི་མ་རེད། ཁྱོད་ལྟ་ཁ་ནི་འདི་སང་གི་མ་རེད། དེ་གི་ད་ཞི་མོ་ཟིག་ཆེ་དུས་འདི་སང་ཐོན་དང་ཁྱུག་ཀྲུར་མོ་ཆེ་དུས་ཡོང་ནི་མིན་ན་དེ་ན་ཞི་རེད། ངི་ཡོན་འགྲུ་ཡོང་ནི་ཉོ་ད་ཚོང་ཟིག་ཡོང་ནི་རེད། ཧ་ཧ་ཉི་མི་ཟ་ཐང་ཧོང་ཐེ་ཡང་གི། ཨ་མི་འཛིན་ནི་རེད་ཁྱོད། ཨ་ལ་མི་ཟེར་ན་ད་ཁ་དག་ཧང་ཁ་བ་ཁ་ནི་ཁ་དག་ཧང་ཆུ་ཁ་བ་ལ། ཆུ་ཁ་བ་ལ་ཡ་སེར་མོ་ཚོགས་ཤིང་ཤིང་འཛིན་ནོ། ཨ་ནི་ཚོགས་སེར་མོ་ཚོས་ཁྱེད་ར་བསྟན་ནས་ན་སོ་ཁར་བ་ཅིག་ག་མི་ཟེར་ར་འདུག་འདུག་གི། ཨ་ཐུ་ག་ཁར། ཨ་ར། ཡ་སེར་མོ་མཚོ་ཕི་ཁེར་རྒྱག་ནན་ཏན་ཆུ་དུ་ཐོང་གོ་ཁྱོ། ཨ་ལྷག་ཤོམ་ན་ཨམ་དུ་ར་ལྷ་ནི་ང་ཤོག་ཙི་ལི་ཁྱོ་ཁ་རེ་མ་ཅི། ཨོ་གི་ཆུ་ངོ་ཚ་གི་ཆུ། མི་ན་ཆི་ནི་མཉམ་དུ་ཅི་ན་ང་ཁ་རེ་མ་ལི། ཨ་ཆོག་ཆོག་ང་ས་ཆ་གཅིག་གི་མྱི་ད་སེར་མོ་མཚོ་མ་ཐོན་གོང་ང་སེར་མོ་མཚོ། མ་ནི་ག་ནི་ཤི་རྒྱབ་ན། རྒྱབ་ས་ཡོང་ནས་འདི་ཡ་མོ་དེ། མ་བརྫིས་ན་མ་ཤི་ནི་ཡིན། ས་ཐམ་བརྫིས་ཡ། ཁ་རེ་ད་རྒྱག་སྐྱེ་ཡ་སྔོན་གི་ལིན་སྟར་གན་མག་ལ་འགྲོ་ང་དེ་རང་རྒྱབ་སྐྱོར་ཟིག་ཡོད་ནང་ནས་མེད་ན་མེད་ནི་གང་རྒྱག་གཅིག་མ་རྒྱག་ན་ཁྱེད་གཉིས་ཆི་ཟེར། ཁྱོད་ཅིག་ཧམ་ཐབས་ཟིག་དེ་ཅིག་ཁྱོད་ཁ་ཁོང་དེ་ཡང་ཁྱེད་གཉིས་མཁའ་འགྲོ་མ་བ་ར་ཞིག་ན་མ་འདུག་ཡོད། ཨ་ད་ནི་ལྷ་ཐམ་ན་འོ་ད་ད་མ་ནོ་ཡིག་མ་ཐབ་གོ་ད་མ་ཤ་ན་ནི་མ་ཐབ་ད་མ་ད་ནི་མ་ཐབ་ད་དོག་བདེ་མོ་ཟ་ར་མ་རེད། འགྲིག་ན་ར་མ་རེད། འགྲིག་ན་ར་མ་རེད། ད་མ་ཆད་པ་ཆི་ཟེར་དགོ་ན་ལི་ཡ་ལི་ཆད་ཆི་ཟེར་དགོ་ན་ལི་ཡ་ཆི་ཟེར་དགོ་ན་ཆི་ཟེར་དགོ་ན་དེ་རང་འཛམ་ཐང་ཤེས་རབ་རྒྱ་མཚོ་ཡ་གི་ལག་སོ་ནི་གི་ཐར་མོ་ཧམ་ཐོང་ན་སྐྱེ་ཡ་སྔོན་གི་ལི་དར་གི་ནོག་ལ་འགྲོ། ཚང་མས་དོ་ཁུར་དུ་གྱིས། སྐར་མ་གཉིས་ལོག་མྱོང་ཐར་རྒྱབ་སྐྱོར་དུ་ཡོད་ན། ཁུར་མ་ཟི་མི་མི་རྩེ་གོ་རོ་ཉེ་ཁུར་མ། ཁ་རེ་ཟི་མི་མི་རྩེ་བ་ལོ་ཁ་རེ་ཟི་མི་མི་རྩེ་བ་ལོ་ཁྱེད་གཉིས་ངོ་མ་བཤད་དུ་ཏག་ཏག་ཤི་ནི་ཡོད་བསམ་གོ་གི་རྒྱབ་སྐྱོར་ཡོད་བསམ་གོ་གི་ཁྱེད་གཉིས་ཡང་མཉམ་ཡོད་བསམ་གོ་གི་ཨ། ང་ཁྱེད་གཉིས་གཏོང་བ་བ་དེ་ཕི་ཁེ་རྒྱག་གོ་ཨ་རོ། ཨོ་རེ་མོ་བ་ཀི་ཏི་རི་ཡ་བ་ཀི་ཤི་མོ་ཁྱི་ཕོ་ལི་རི་ཡ། གཅིག་བ་དང་མི་རུང་ཁྱེད་གཉིས་ཀ་ངས་བཞག་ས་གཅིག་ག་བཞག་མི་འཇག་ན་མ་འདང་གོ། ཨོ་ཡ་སེར་མོ་མཚོ་གཅིན་སོ་ཧོ་གཅིག་ཆད་པ་ལྷ་མོ་བཞག་ན། ཨ་ཅག་ཅག་ད་ཁྱོད་ཆད་པ་སེ་ལི་ག་གཅིག་གཅིན་ཁོར་ག་གཅིག་བཀའ་དྲིན་ཆེ་ཚིག་ཆོག་དུ་མར་ཡང་རྒྱབ་ཐ་འདི་ཨམ་དུ་དགྲ་ལྷ་གཉེར་བའི་མིག་ཆུ་བོ། ཡར་འདུག་ཁྱོད་མིན་ན་འདི་ག་ཁར་ཁྱོད་དུ་སོ་མ་བརྫིས་ཁྱོད་ཟིག་ནི་ཡོང་གི་ཁྱོད་ལས་སྐྱེ་ཁྱོད་འདུག་ཡོང་ཤི་ཁྱོད་ཕྱིར་དགོས། བཀའ་དྲིན་ཆེ། དུ་མར་ཀིར་གོ་བ་པང་ཡིན། མར་ཀིར་དུ་མ། ཡོད་མར་ད་ཁ། དེ་རང་ཁ་གཏོང་བའི་ཨ་རྒྱ་ཟིག་ལག་གཏོང་ཕྱག་རྒྱ་ཟིག་མི་མེད་ད། ཨ་ཡོད་ན་རྒྱུབ། ཤི་ཆ་ཡིན་གི། ཁུར། འདི་ནམ་ཡིན་ན་ཙི་གི་ཚེ་ཟ་གི་ལུ་ལས་སེམས་ཐོག་ཅང་གི་ནི་ཚེ་ཉི་མ་རྒྱལ་བོ་གཅིག་གི་ལག་ཕམ་ཕམ་བ་རྒྱུ་རེད། ད་རུང་དུ་ཟེ་འགོམ་ཆོ་ཧྲམ་འཐེན་ན་འདྲ་འདི་གོ་ཆ་ལ་གོམ་ཆུ། ཨ་ལ་ཆེ་སྐར་མ་1000་རེ་སོར་རྒྱོབ་བྱེད་མི་རྣམ་པ། བདེ་གི། བདེ་གི། ཅི་མི་མདོ་རེ་ཤོར་གི། ཨ་མདོ་རེ་ཤོར་གི་བྱེད་མི་ཆེན་གི་དཔེ་གི་ན་བཀའ་བཏང་ཀྱང་ཅི་མི་མདོ་རེ་ཤོར་ད་དོ་གི། ཁྱོད་མིན་ཐང་གསེར་མོ་མཚོ་ཟོ་ལྷ་དོ་ན་ད་ང་མི་དོ་གོ་ག་ཁེ། མིན་ཐང་གསེར་མོ་མཚོ་ངོ་གཉིས་སྐར་མ་གི་ཕི་ཁེ་ཡོད་གོ། ཨོ་ཡོ། ཁྱོད་ངོ་གཉིས་སྐར་མ་གི་ཕི་ཁེ་ཡོད་གོ། ཀན་ཀན་གཉིས་སྐར་མ་གི་ཕི་ཁེ་ཡོད། ཡོ། དོ་ན་ཅི་ཟེར། ཨོ་ཁྱོད་སྐར་མ་གི་ང་མ་དུ་ན་ངི་ཁྱོད་ཆད་པ་བཞག་ན་ཆོག་ག། ངི་ཉ་ཚ་མ་ནི་ཁྱོད་ངི་ཉ་ཚ་ཡིན་མ་ཟིན། ཁྱོད་ཉ་ཚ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 ་ནི་མིན་ནི། མི་གཅིག་གི་ཚ་ཡིན་ན། ཁྱོད་མིན་ཐང་གསེར་མོ་མཚོ་ཁར་གོ་དྲ་ལ་ཉ་ཚ་ཤི་ད་ཁུ་ཁོ་ཁེར་ཚ་རྒྱ་ག་ཟིན་ནི་མིན་ནི། ཁྱོད་སྐྱེ་བ་སྔོན་གི་ལས་འཛིན་མིན་ནི། ཁྱོད་ཧོར་མིན་ད་ཚིག་ཐོག་པ་ར་མིན་ད་རྒྱུས་ཐོག་ནི་འདི་གར་གོ་གི་ཡ། ད་ཁྱོད་ཞི་ལི་ཞི་མོ་ལོག་ད་ཧོ་ཆེན་སྒོ་མི་ལོག་སྒོ་མི་ལྟི་ཚེ་ཅི་ལྟི་ཚེ་གོམ་པ་ས་མི་འཇོག་ག་ཁ་ཉི། ཨ་ཞེ་མ་ནི་ང་ཁྱད་པར་དུ་ཁོང་ཅག་ར་ནི་རེད། ཨ་ནི་ལབ་ཤོད་ཅིག་མཁའ་འགྲོ་མ་ཁྱོད་ཐག་གཏོང་མི་རེད། ལབ་ཤོད་ཅིག་གཅིག་རྒྱོབ་གཅིག་རྒྱོབ་ཟེར་ར། གཅིག་རྒྱོབ་ཟེར་ར། མཁའ་འགྲོ་མ་མགོ་གཅིག་རྒྱབ་ཆེ། རྒྱབ་ད་ཡ། ཁྱོད་རྒྱབ་ན་ང་སྟོབས་ཀ། ད་གཏོར་གང་ཤ་ཉེ་ཆ་ག་ཕྱི་མི་རྒྱབ་ན་ཕམ་རེད་ཨ། སྙང་མ་དོ་ནོ་དོ་ཅི་སྙང་མ་ཁྲི་གཉིས་གི་དམ་པ་ད་ཅོག་ཁ་དྲོ་བཀྲ་ཤིས། ད་རེད། ཧ་ཡོང་། ཨེ་ཡང་རྒྱབ་ད། ཡང་རྒྱབ་ད། ད་ཧོང་ཐོན་ཡང་ཟེར་ན་ཁར་ཅིག་ཨེ་ཧོང་ཐོན་ད་ག་རེ་ཧོང་ཐོན་ཅིག་ཧོང་མ་འདི་མི་ཚང་ད་གོ་ཁུ་ག་ད་ཆ་གོ་ནི་རྐང་ནི་མར་ལྷུང་ལ་རྐང་རྗེས་ན་བུ་ཅི་ཆ་གོ་ནི། ཨ་ཧོ་ཅག་མི་གོ་དེ་ན། ཁ་ལུ་ན། ཧོ་ང་ནི་རང་ཁྱིམ་ནང་ན་ཆི་ཆ་གོ། ཨོ་ཡ། ཧོང་ཐོན་ཡང་ཟེར་ར་ཁོ། མགོ་མ་ར་ཟེར་ར་ཁ་ནི། ཡ་ཧོང་ཐོན་ཡང་ཁྱོད་དེ་འདོན་བར་ཟེར་མ་འདྲི་ཨ་ནི་རིག་འདུག་ཁྱོད་ཆི་ཟེར་རེད། ཨ་འདི། ཁ་ཐུག་འདྲ་ནི་དེ་ཆ་མ་རེད། ལ་ཟིག་ཆ་ཀ་ཆི། ཤར་གི་དགྲ་ལྷ་གི་བཀའ་འགྱུར་གཏོར་སྒོམ་གྱི་ཁ་ཉིན་མིན་ན་སང་ཉིན་ཉན་རྒྱུ་གྱིས། སང་ཉིན་ཉན་ཐོང་ཁོར་ད་ལོ་རྒྱ་ཅི་རྒྱ་ད་ད་གོ་ག་ཁྱོད་གསེར་མོ་མཚོ་ཤིན་ཤིན་ཟིན་ནོ་འགྱོ་ད་ཐོང་། ཤིན་ཟིན་གི་ལ་ཐག་གི། ཤར་གི་དགྲ་ལྷ་ཤར་གི་དགྲ་ལྷ་ད་ཤེས་རབ་རྒྱ་མཚོ་གི་ཆེ་ཧོང་ཐེང་གི་ལིག་ལིག་ཟིན་གི་རེད་ད་ཨ་ཧོ་གོ་ལོ་ལོ་ཆེ། ཨོ་ཁ་དྲོ་ལོ་རྒྱུ། རྒྱ་བ་བླ་མ་ཟིན་འཇོག་ཅིང་འདོད་པ་ལག་ཟིན་གི་ཆི་ཁ་ལི་ལོང་ལྟ་ཟིན་ལྟར་བཀའ་དྲིན་ཟིན་ཆེ། ཧ་ང་ཧའོ་ན་ནི་ང་ངི་ནམ་ཏོ་ཀྱི་ན། ཡ་ཞོག་ད་གི་ཟ་ད་གི་ཟ་ཁ་པར་ གོ་གོ་སོང་གོ་སོང་ད་ཆི་ལིག་ཀར་ཧོང་ཐ་ཡང་ཆི་ཁྱེར་ཤོག་ཚུགས། ངས་ད་གི་ཟ་ཁ་པར་ཀྱག་ད་རུང་ང་རྩོད་རྩོད་བཞིན། མ་རེད་ཧོང་ཐ་ཡང་ཆི་ཁྱེར་ཤོག་ཚུགས་ཁྱོད་མ་ར་གོ། ཀ་སྟངས་འགྱུར་ཆི་ལིག་ན་མི་འཇོ་ན་དེ་ལ། འཇོ་བའི་ན་ཁྱིམ་ནི་མ་གི་བཀོད་རེད་ཁྱོད། འདི་ང་ནི་ང་ནི་སམ་ཐིམ་ཉེ་རེད་ཀོན་པ་ཡིན་ཀོན་པ་ཅི་ཅི་ཡོད་ཀྱི་མ་རེད། ཀོན་པ་ཅི་སྐྱ་མེད་ཨ་ཆེ། ང་སམ་ཐིམ་ཉེ་ཀོན་པ་ཅི་སྐྱ་མེད། ཨོ་ཡ་ཨོ་ཡ་འདི་ག་ཁིར་ད་ལ་ཉང་གི་ད་འགྲུ་ཡ་ཡོང་ཁེ་ཡོང་འདྲེ་ཁེ་ཡ་ཟིག་གོ། ཨ་ཁིར་ག་ད་ནི་ད་ནི་ཁིར་ག་ལི་ཇི་ཟིག་ཞོག་ཡ་ཆུ། གར་ཁྱིམ་ནང་ཨ་རུ་སུ་ར་ཁོར། ཧོང་དང་ཡང་གང་ལ་ཟ་འགྲིག་འགྲོ་ནམ་ནང་ངམ་ཆོད་དྲེ། ཡ་ཨེ། ཧན་གི་ཧོང་དེ་ཧན་གི་སྟག་ག་དེ་སོང་གྲང་མོ་ཆེ་ཡར་ལོང་ཆོ། སོང་། ལྟ་ཁ། ཨོ་ཡ། ཡ་ད་ཧོང་དེ་ཡང་རྒྱ་ཁུར་ཧོང་དེ་ཡང་རྒྱ་ཁུར། ཧོང་ཐང་ཧོང་སོང་ངས་ཁུར་གོ་ནི་རེད། རེད། ཧོང་སོང་དེ། ཧོང་སོང་དེ་རྩི་ན་སྡུག་པ་ཁུར། ཨ་ཙི་ཨ་ཙི་ཨ་ཙི། ཡག་པ་ཅི་ཧོང་ཐང་གི་རྒྱབ་པ་ཉིན་ནས་བཟུང་རེད་ཨ་ལ་ཆུ། ཡག་པ་ཅི། བ་ད་དེ་མི་ཆེ། དེ་མི་ཆེ་དོན་ཆེ་30་ཐམ་པ་རྩིས་མ་ར་ཀམ་ཡག་ཆེ། འོ་དེ་ག་ཁིར་སད་མ་འཇོག་པ་ནར། ཨ་ནི་དེར་ཀོ་རྒྱ་ད་སོ་ཅི་རེད། འོ་དེ་ག་ཁིར། ད་མྱི་དང་ཨ་ན་ཡི་ད་ད་རི། ཅི་ག་ཡོད་མ་ད་ཀྲི་ཆ་ག་ཆུ་ཁ་གོ་ནི་ཡ་ཤོག་ཡ་ཤོག་ད་ཀ་ད་མྱི་གཉིས་ཁུར་ལྟར་གང་ཤེས་རབ་རྒྱལ་མཚན་གཉིས་ཁུར། མར་གོ་ཟི་ད་ཤེས་རབ་རྒྱལ་མཚན་ཕི་ཀ་རྒྱབ་ནི་མར་ཟི་འདི་ཁྱོད་ཕི་ཀ་རྒྱབ་མ་ཤེས་རབ་རྒྱལ་མཚན། ངའི་ལུག་པ་ན་ནི་ལེ། ཀ་ད་རྒྱུ་མ་དེ་ན། རྒྱུ་པ་ནི་བཟུང་ཨ་ལེ། ནི་ཙི་མ་ད་ཀ་མ་ནི་ཏོང་ཁོ་ན་ནི། ཡ། ཨ་ར་ར་ཀ་ཀ། ཚང་མས་ལྟོ་ཁུར་དུ་བཅུག་པ་རེད། ཀུམ་རེད་ཀུམ་མ་ར་ཀུམ་རེད། ཨ་ད་ཏང་ཀུམ་ཁམ་ཡིན་ག་ལ་འདིར་ཅི་ཅི་ཀུམ། ཚང་མས་ལྟོ་ཁུར་བཅུག་ནས་ཀར་འདུག་ནས་སོང་། ཡ་15་རེད། 16། 17། 18། 19། 20 ཐམ་པ། 21། 22། 23། 24། 25། 26། 27། 27་རེད། 28། 29། 30་ཐམ་པ། ངས་ད་རག་གི། ཆོག་ཆོག་ཆོག་ཡ་ཁིར་སེ་ཏོ་ནེ་གོ། ཨའི་དེ་རང་ད་སོག་ད་རང་ཁྱོད་སྤྱི་ཁྲིམས་བཅའ་ཡི་སྐྱ་མགོ་འདུག་རྩི་བ་མཁའ་འགྲོ་མ་ཟིག་བཟུང་ཁྱོད་ཨ་ན་གི་ཁྱོད་མི་རེ་ནི་ནང་ང་མི་ཚུགས་ནི་ཟིག་ཁྱོད་ད་རུང་། ངས་ཁྱེད་གཉིས་ཀ་དོན་སྙིང་ཟིན་ནམ་ཡོད། ཨ་རི་ཉི་ལོག་པ་ནམ་ཡིན། ད་ཅི་ག་ཡིན་ནི་མ་རེད་ཟིག་ད་གོ་ནེམ་ཟིག་གི་སྟེང་ན་ནི་དེ་མི་ཟིག་མི་འཇོག་ནི་མི་ཤེས། གོ་ནེམ་མ་རེད་གོ་ལེབ་རེད། དེ་ལྟ་ཟིག་དེ་གོ་ལེབ་གི་སྟེང་ནས་དེ་མི་ན་ནི་ཟིག་མི་འཇོག་ནི་མི་ཤེས། འོ་འདི་ག་ཁ་ཀ་ད་ཡ་ད་དོ་གོ། ད་མར་རྒྱག་རྒྱབ་རུང་དེ་ཁྱོད་ན་མེད་ད། ཅི་ག་ཡོད་མི་ཤེས་གོ། གསེར་ཁྲག་སེར་བོའི་ཡང་སྟེང་ནས། ཡ། ཡིག་གསར་རྒན་མོ་ཞི་ལི་ཤོར་འགྲོ་དུས་ན་མཛའ་ནི་རེད་ཕྱིར་ལྟ་བུ་གཉིས་ཀ། ཡིག་གསར་རྒན་མོ་ཞི་ལི་ནི་གི་ཆི་ཟིག་ག་གསེར་ཁྲི་ངོ་ཡིན་མི་མཛའ་ནི་རང་། མཛའ་ནི་ཨེ་རེད། མཛའ་ནི་རེད། ཆེ་མོ། ཡ། ཤི་བ་བརྒྱ་གི་ཡང་རྩེ་ནས། དེ་ཅོ་རུ་ར་ཡི་ཁེར་འདུག་ཟིག་གི་བཞག་ཞིག་རང་དུ་གསེར་ཁྲི་དང་མཛའ་གང་དེ་ཆེ་མི་མཛའ། ཤི་བ་བརྒྱ་གི་ཡང་རྩེ་ནས་ཤི་མེད་རྒད་མོ་ཞིག་གི་ཁྲིམས་བཤད་ལས་གི་བསྡད་ན་ཨེ་མཛའ། ཆོག་ནི་རེད། ཡིན་ཆོག་ནི་མ་རེད་ན་ཟེ་ཁབ་ཁི་ན་བསྡད་ཡོད་དཔོན་པོ་ཡིན་ཟིན་འདྲི་ལག་ཁི་ན་བསྡད་ཡོད་གཡོག་པོ་ཡིན་ཟིན་འདྲི་ཨང་དེ། ཁྱོད་ཀྱི་སྐད་གི་མཁར་ཁུས་ཕ་ཟིན་བསམ་གི་ཡོད། ཡིན་མིན་ན་མིན་ན་སྡུག་པ་ཁུར། ཁྱོད་དེ་མྱང་ཁྱོད་དེ་མྱང་ཁམས་ཁི་ཟེར་ནི་མ་རེད་གོ། མིག་ལ་ཁམས་ཁི་ཟེར་ནི་རེད། ཁྱོད་དེ་མྱང་མཁས་པ་པཎ་ཌི་ཏ་ན་འདྲ་ཟེར་ནི་མ་རེད། ཡར་ལོང་རྫུས་སི་དུ་ཤི་ནི། ཁྱོད་མཁས་པ་པཎ་ཌི་ཏ་ན་འདྲ་བཙུན་པ་ཤཱ་རིའི་བུ་འདྲ་ཟེར་ནི་མ་རེད། མིག་ལ་ཁམས་ཁི་ཟེར་ནི་རེད་ཁྱོད། དེ་ན་ཆི་ཟིག་ཁྱོད་དེ་ན་ཆི་ཟིག་པཎ་ཌི་ཏ་ཡིན་ནི་མིན་ནི། ང་དང་པོ་བྲིས་པའི་ཡི་གེ་ཡོད་ས་བར་དུ་འདོན་པའི་ཤིང་ཆ་ཡོད་ནམ་ཐ་མར་བཤད་པའི་ཁ་ལྕེ་ཡོད་ནམ། པཎ་ཌི་ཏ་པཎ་ཆེན་ལྟར་རྒྱུན་ན་འདྲ་ཡོད་དེ། པཎ་ཆེན་ལྟར་རྒྱུན་ན་ཤེས་དགོས་ནི་རེད་ཡང་། ཁྱོད་མི་ཚང་སེར་མོ་མཚོ་མིག་ལུབ་ཁམས་ཁི་ཟིག་རེད། ཨོ་ཡང་། དེ་ན་གོ་ག་གོ་གོ། པཎ་ཆེན་ལྟ་རྒྱུ་ཟིན་ན་ངས་ཀྱང་ཧ་མི་གོ་གི་ད་དེ་དོ། ཨོ་ཡ། དེ་དོ་ཁྱོད་ང་ཆི་ཟེར་སྐྱེ་ཟེར་རེད། ཁྱོད་ང་པཎ་ཆེན་ལྟ་རྒྱུ་ཟིན་ན་ད་ཆི་ཟེར་སྐྱེ་ཟེར་རེད། ད་ཆི་ཟེར་སྐྱེ་ཟེར་མ་རེད། རྒན་མོ་ཁྱོད་པོ་ཡར་ལོངས་ཚུལ་ཟིག་ད་ཆི་ཟེར་རེད། འདི་ནང་དེ་ཟེར་འདུག་ད་ངས་རྒན་མོ་ཡར་ལོངས་ཟེར་གོ་ནི་རེད་ད། དེ་ཅི་བྱ་གི་མི་ཡག་ཅིག་བྱས་འདུག་གོ་ཅི་བྱ་རྩི་ཁ་འདྲ་ཟེར་རང་རེད། ཆི་ཟིག་ཁྱོད་རྒན་མོ་ཟེར་དུས་མྱང་ཆུ་པོ་ཟེར་ནི་རེད། ཞི་གི་ཞི་མོ་ཡི་ཧ་ཟེར་ནི་རེད། ད་ཁོ་ད་ཁྱོད་ད་ཙི་མེན་ཙག་ཡི་སྐྱ་རེད། ཁྱོད་ད་ཞི་མོ་སྐྱག་སྐྱག་ཡི་ཧ་ཟེར་ད་ཁོ། ཆུ་པོ་ཁྱོད་ངས་གང་ད་ཤར་ནི་འདྲ། ཁྱོད་ཀྱི་རྒན་མོ་ཆུ་པོ་ཁྱོད་ཆི་ཁུག་བཟུང་བ་ཡར་ལོངས་ཟེར་གི་ཚུལ། ངའི་རྒན་མོ་སོང་ནི་མ་ནས་སྟོང་ཁྱི་ཏོ་ཁ་རེ་ན་གོ་ཅིག་ཅིག་ག་ས། ངའི་རྒན་མོ་གི་ཁྱི་ངའི་རྒན་མོ་གི་མྱིག་ཁ་རེ་ཟ་མི་ཏོ་གི། ངའི་རྒན་མོ་གི་ཁྱི་ཁུག་ཟིན་ཡང་ཁྱོད་རྒན་མོ་གི་ཁྱི་ཁུག་ཅི་མི་ཟིན། ཡང་ཁྱི་ཁུག་ཆ་ཅང་ཟེར་གི་མེད་ཨ་རོ་ཆ་སྒོར་གོ་ད་ཡོད་ཁྱི་མི་ཚར་ཟེར། མར་རྒན་མོ་གི་ཡེ་པ་ཟིན་ན་ཐང་གི་ཉང་ཅི་ཁྱི་གི་མ་ཡང་མར། ང་རྒན་མོ་ང་ཕྱི་ང་མི་ཡག་གི་ནི། མི་ཡག་ཁྱོད་རང་ཡག་ཡ། ཁྱོད་གཉིས་ཀྱི་ཆི་ག་མེད་ས། ཁྱོད་དེ་ན་སོར་རྐྱང་ང་ཟི་ལི། སོར་རྐྱང་ང་ཁྱེད་གི་ར་རོ་གཉིས་ཆི་ག་མེད་གི་ནི། གཉིས་ཀྱི་ཆི་ག་གི་ནི་མེད་ག་ཨོ་ཅག་ཅེ་ད། གང་འགྱུར་ཤོབ་ན། གཉིས་ཆི་ག་མེད་གི་ཟེར་ནི་ཟོ་ཁྱོད་མི་ན་ད་ཁྱོད་མི་ན་ངས་མི་ཡག་གི་ན་བཞིན་ནོ། ལ་ལི་གཉིས་ཀ་གྲུ་བཞི་རེད། ལ་ལི་གཉིས་ཀ་གྲུ་གསུམ་རེད་མ་གཏོགས་གཉིས་ཆི་ག་མེད་གི་ཟེར་ནི་རེད། དེ་རང་མི་ན་ཐུག་མ་མྱོང་ཤ་ཉེ། ཁྲམ་པར་སྡོད། ཁྱོད་ཁྲམ་པར་སྡོད། ཁྲམ་པ་ཡིན་མ་ཡིན་ཆ་ཤས་གཉིས་ཡིན་ཤ་ཉེ། ཁྱོད་ཁྲམ་པ་སྙིང་མར་སྡོད་ད། ཁྲམ་པ་ཟེར་མ་ཚད་ཅང་མ་འདི་རྒྱབ་གི་ཨང་གྲངས་སུ་ཐོན་ནི་གཅིག་གཅིག་ཡིན་ནི་མ་རེད། ཐད་ཀ་ཐུག་དེ་གཉིས་ཡིན་ནི་རེད། ཁྱོད་ཁྲམ་པ་སྙིང་མར་སྡོད་ད་མང་བཤད་ཁྱོད་འདི་རང་ཨང་གྲངས་ཟེར་རེ་ཀ་ལི་སོང་ནི་གཅིག་གཅིག་ཡིན་ནི་མ་རེད་གོ་ཐ། མ་བཤད་གི་མ་འཇོར་ཤ་རེད། མཚམས་སུ་འཇོག་གི་མེད་ནོ། ཡ་བཟང་གི་ཨ་མཚར། ཐུག་དེ་ཅི་ཆི་ཟིག་གི་འགྲོ་ད། ཁྱོད་དྲ་དཔོན་ཟེར་དགོས་ནི་རེད་ཟེར་ད། ཆི་ཟིག་གི་འགྲོ་དྲ་དཔོན་ཅང་མ་རེད་ད། ད་ཅང་ཐུག་ན་བསམ་གི། ཐུག་གི་བསམ་གི། བསམ་གི། དེ་མི་ཟ་མ་ཐུག་ཡིན་ད་དོ། སྙིང་དུང་མི་ཉིག་གོ། ཁ་ཁྱི་ཟིག་འདྲ་ཡིན་མ་འོང་དེ། ང་སྟོན་པ་ཁིར་ང་གི་ཉག་ཤི་ཡག་སོང་ནི་ཡིན་ས་གི་ཉག་ཤི་ཙོ་ཁ་ཅན་ཟེ་ཁེ་རེ་ཐུག་ཁ་མི་ཉིག་གི་ད་དེ་རང་ཐུག་ད་ཏག་ཏག་ཕི་ཁེ་ཟེ་རྒྱབ་སོང་གི་ད། ཕི་ཁེ་ཟེར་རྒྱག་འདུག་ཁྱོད་འཛའ་ནི་འདྲ་ཟེར་ང་། གཏོར་གང་ཕི་ཁེ་ཟེར་རྒྱག་ངས་ཁྱི་གཉིས་ཀ་ཡིན་ང་ཁེ་རེ་མ་ཡིན། གཏོར་གང་མི་རྒྱ་ཤོད་ན་ངས་ནམ་རྒྱུན་གི་ཏག་དེ་ཉེ་ཤ་ག་ཅིག་ཕི་ཁེ་རྒྱབ་ཡིན་དེ་ལམ་ནི་གཙང་གི་མེད་ཤ་ཉེ། ངས་ད་གཙང་གི་མེད་ཤ་ཉེ། གཏོར་གང་རྒྱག་ཡིན་ཚིག་ཟ་ད་ཤིན་ཕི་ཁེ་ཟ་ཡན་ཚིག་ཟ་རྒྱབ་སོང་གི་གཏོར་གང་ཤི་ན་རྒྱབ་ནི་མི་འདི་ཧམ་སོང་ན་ཁེ་སོང་ན་ངས་ཁྲིན་ཧྥ་བཞག་བ་མི་བཞག་ཁྲིན་ཧྥ་ལི་ཡ་མི་ལི་གོ་ཐ། ཚེ་མོ་ཚོ་འདི་ནི་ཁྲིན་ཧྥ་མི་ལི་ཡོད་འདི་སྟུབ་ཁྲིག་གི། མི་ལི། ཨོ་ཧ། དེ་རེད་དེ་རེད། ད་དོ་ད་རེད་ད་ཉི་དང་མི་བསམ་ཚུལ་ང་དགའ་འདི་མི་བཞག་གི་ཞིག་མུར་རྩེ་ན་མི་བསམ་གི་ཟི་དེ་རེད། བཞག་གི་ཞིག་རྩེ་མི་བསམ་གི་གོ་ཐ། ད་ཁྱོད་ལྕགས་སྒང་ཟི་མེད་ནོ་མ་ནི་གཏོང་ཧ་ལབ་མི་ང་ཟི་རྒྱག་ཨའི་ལྕགས་སྒང་ཟི་གང་ན་ཡོད་ཤེས་ནི་མ་ཤ་ཉེ། ཡ་དེ་ཡོད་ན་ང་གཉིས་རྒྱག་ད་ཡ། གཏོར་གང་མི་རྒྱག་རྒྱག་མི་བསམ། གཏོར་གང་མི་རྒྱག་གོ། སྐུམ་ནག་མ། དེ་རང་ཤི་ན་སྐར་མ་ཙི་ཧ་ཟ་ཁི་ད་ཁྱོད་ཐུག་ས་མི་སོང་། ཉི་ག་སྐུམ་ནག་མ་སྐུམ་ནག་མ་ཁྱོད་ཁ་དེ་མི་ཟེར་གྱི་ངོ་ཆ་གི་སྐུམ་གོ་སྐབས་བཞག་ནུ་སོང་ནི་མ་ར། སྐུམ་ནག་མ་ཡིན་ན་ཁྱོད་སྐུམ་ནག་ནང་ནས་ལྷུང་ནི་རེད་ཁྱོད། ད་ཁྱོད་རྡོབ་ནི་དང་ལ། ཧའོ། ཁྱོད་མེ་ཏོག་ནང་ནས་སྐྱེ་བ་ནི་མ་ར། མ་ག་ཁྱོད་ཅང་པོ་ཐོང་ནང་ངི་གྲོང་ནོ་ཀེ། ཅི་ནི། དགའ་བསུ་ཡོད། དགའ་བསུ་སློབ་མ་སྐྱོང་ཤེས་བ་ག་ཡིན་མེད་གི་ད་ཚང་མི་དོ་ཁུར་ཅི། གོ་ཐ། ཁྱོད་ཀྲང་པ་ཀྲང་པ་ས་ནས་འདུག་ཁྱོད་སྐུམ་ནག་ནང་ནས་ལྷུང་ཡོང་ནི་མིན་ནི་མ་ར། ཁྱོད་ཐོང་འཕྲིན་ནང་ན་ཁྱོད་མེ་ཏོག་ནང་གི་སྐྱེ་ཡོང་ནི་མ་ར་ཧའོ། ཁྱོད་ཐོང་འཕྲིན་ནང་ང་མི་འདུག་གི་ཁྱོད་རིམ་མིན་ནང་སོར་དང་ཅི་ཁྱོད་ཆི་ག་ཟེར་རྒྱབ་ནི་རེད། ཐོང་འཕྲིན་རིམ་མིན་ཆ་ག་མི་ཤེས་ཤ་ཉེ་ང་བོད་དྲི་ཨོ་གོ་ཐ། ཨ་ལེ། ངོ་རྒྱལ་གོ་ན་ར། ཞི་མོ། ཨོ། ང་སེམས་ཤུགས་ཤིག་མེད་ག་ཡོད། ང་སེམས་ཤུགས་ཤིག་མེད་ག་ཨའོ་ཤི་ཁྱོད་ད་མི་ཤེས་ཨ་རི། ང་འཛམ་ཐང་ཤེས་རབ་རྒྱལ་མཚན་འདྲི་བོ། མི་ལ་ཤེས་རབ་རྒྱལ་མཚན་ཟེར་ལྕགས་རྒྱ་ཅན་ཟེར་ཡོད་ནི་གོ་མ་ནི་འཛམ་ཐང་ཤེས་རབ་རྒྱལ་མཚན་ཟེར་ལྕགས་རྒྱ་ཅན་ཟེར་ཡོད་ནི་མ་གོ་བས། ཡ་ཆབ་ཟིག་བོ་འདི་ཆི་ཟིག་བོ། མི་ལ་ཤེས་རབ་རྒྱལ་མཚན་ཟེར་གྱི་ཟེར་སྐྱེས་ཡོད་དམ་པ་ཟེར་ཡོད་ནི་གོ་མ་ནི་འཛམ་ཐང་ན་ཤེས་རབ་རྒྱལ་མཚན་ཟེར་གྱི་ལྕགས་ཆི་ཡོད་ནི་མ་གོ། མོ་ད་མི་ལ་ཤེས་རབ་རྒྱལ་མཚན་གི་གདན་ས་ནི་ང་ར་རེད་ཡ། ཀྱེ་ཀྱེ་ད། དོ་ན་ང་ད་ཡིན་མ་རེད་ན། ང་ར་དེ་ནས་རེད། དེ་ཁྱོད་གདན་ས་གི་རེད་མ་ཁྱོད་ཤེས་རབ་རྒྱལ་མཚན་ནི་མ་རེད། གདན་ས་ནི་ད་ཁྱོད་མིན་ན་ཉི་དུང་ཕྱུར་མང་ཁྲི་མང་སྐྱིད་དོ་འདྲ་ལེ་དོ་ན་ཅིག་ཡོད་ཚོ་དེ་ཅིག་ཡིན་ན་ད། ཨ་འདྲ་ཁྱེད་ཞ་ཞི་ཟི་འདྲ་བོ་དེ་ཚ་ལ་མ་འདྲ་ཟི་ལི། ཨའོ། ཁྱོད་ད་ཞ་ཞི་ཟི་འདྲ་མ་རེད་ཡ་ཀྱེ་ཀྱེ་ལྷ་ཆེན་ཟི་འདྲ་ཟི། པུ་ར་ཆེ་བོ་མ་ངུ་གོ་པུ་ར་ཆེ་བོ་མ་ངུ་ཁྱེད་ནི་བཙུན་མོ། ངག་བསམ་གི་ངི་ཐ་བཏང་ཡི་ཁྱོད་འདྲ་ཟིག་ད་ང་ཐུག་མ་ཐུབ། བུ་ར་ཆེ་བོ་མ་ངག་སྟབས་བདེ་ནི་རེད་མིན་ནི་ཁྱོད་ངའི་ཐོག་ཁར་རྒྱག་གོ། ང་སྐྲག་ན་ཟིག་གི་དོན་གང་ཟེར་བྲོས་འཇུག་གོ། ཁྱོད་མི་ང་ན་འདྲ་བཤད་ཕོད་ནི་མེད་གོ་དྲང་པོ་ཟེར་ན་ང་། མེད་ན་དགའ་དགའ་ཡིན་ངི་ཏི་ཅང་པོ་བཤད་བསམ་གི། འདི་ནི་ཕི་ཁེ་རྒྱག་རོགས་མི་ལས་གོ་སེར་མོ་མཚོ། ཕི་ཁེ་མི་རྒྱབ། ཕི་ཁེ་རྒྱག་རོགས་མི་ལས་གི་འདི་ནོ། དེ་རིང་མི་རྒྱབ། དེ་རིང་སྐར་ལག་གཅིག་རྒྱག་ནི་མེད་གི་པ་ཁྱོད། ལག་གཅིག་རྒྱབ་ནི་ཡོད་ན་ར་མི་རྒྱག་མེད་ན་ར་མི་རྒྱག་དོན་ལག་གཅིག་རྒྱག་ནི་ཡོད་གི་མེད་གི། མེད། དེ་རིང་སྐར་མ་ངན་པ་ཟེར་ངས་ཁྱོད་ཕི་ཁེ་རྒྱག་ནི་མི་འདུག་ཨེ་ཤི། ཁྱོད་ཐུག་བཞག་ཐལ། སེར་མོ་འདི་གཉིས་ཀ་ད་ཡིག་ཟིག་རིག་ཡོད་གི་མ་ནས་གཏོང་མེད་གི་ན། ཁྱེད་གཉིས་ད་ཡིག་ཟིག་རིག་ཡོད་གི་ཆི་ཟིག་ན་རིག་ཨང་རིག་ན་ཆི་རེད་ཨང་། རིག་ཡོད་གི་ཁྱེད་གཉིས། ད་དེ་དེ་ལག་གཅིག་སྐར་མ་བཏང་རྒྱག་གི་མ་འདུག་ག་ངོ་སོ་ཆད་པ་ལས་གི་འདུག་མི་དོ་གོ། ལས་མར་གོ་ང་ཆོ་ཆད་པ་བཞག་ག་མི་བཞག་ངས་ཐམ་ནས་བཤད་བཞག་ང་ཚོའི་ཐོག་ན་ཡོད་ཤ་ཉེ། ཁྱོད་འཛམ་ཐང་ཤེས་རབ་རྒྱལ་མཚན་ས་བཤད་རྡོ་བཤད་མ་ལས་རབ་ཡིན་ན། ཨོ་གོ་ད་སྐུ་ནག་མ། ཁྱོད་སྐུ་ནག་ནང་ནས་མི་ལྷུང་ནི་མིན་ན་ཁྱོད་མེ་ཏོག་ནང་གི་སྐྱེས་ཡོང་ན་མེད་ཧའོ། ང་མེ་ཏོག་ནང་ནས་སྐྱེས་ཡོང་ནི་རེད། ང་པདྨ་མེ་ཏོག་རེད། ཨེ་ཤེས་གོ། མི་ཤེས། ཤེས་ནི་མ་རེད་ཡ། ཤེས། མེ་ཏོག་གང་ཅན་པོ། མི་ཤེས། ཁྱེད་འདི་ནག་མོ་མི་དགའ་ས་བཟོ་གི། མེ་ཏོག་གང་ཅན་པོ་རེད། རྟ་ཆག་གི་མ་རག་ཅིན་ཏོག་བཞག་དེ་ཤེས་ཡ་ར་སྐྱེ་རྒྱ་མི་ཏོག་ཅན་པོ་རེད། རྟགས་ཅི་ནས་ཤ་མོ་བཟི་ནས། ཨོ་ཡ། ཁྱོད་རྟགས་ཅན་ཤ་མོ་ནང་གི་སྐྱེ་ཡོང་ན་མིན་དུ་མིན་ན། དུ་སོ་མིན་གོ་ཨ་རོ་ལབ་རྒྱག་མ། དེ་མིན་ཟི་གཅིག་མ་རེད་གོ་ཁྱེད་གཉིས། རྟགས་ཅན་ཤ་མོ་བཟི་ན་ཅི་ཟེར་སྐྱ་རེད་གོ། དུ་མྱི་གི་སྐད་ཆ་ཟི་རེད་གོ། མྱི་ཟ་ཅིག་བཤད་རྒྱུ་ཟི་རེད་གོ། རྟགས་ཅན་ཤ་མོ་ཟེར་རྒྱུ་ཟི་ཡོད་མོ་གཅིག་གི་དེ་མིན་ཟི། ད་ཁྱོད་དེའི་ནང་ནས་ད་སྐྱེ་ཁ་ཉན་ས་མེད་གོ། ཁྱོད་ཁ་ར་ཤི་ས་མེད་གི། ཁྱོད་ཁ། ཁྱོད་ངའི་ཁའམ་ཤ་ཁ་ཁ་ཨེ། ཁྱི་ནི་ཡིན་ནོ། ཁྱོད་སུ་རག་གླང་སྟག་དང་གཅིག་བུད་ད་ཁྱོད་ཁ་དུ་ཆི་འདྲ་ཟེར་རེད། གླང་སྟག་དང་བུད་ད་ནམ་རྒྱུན་གི་བུད་ད་ཡོང་དེ། ཁྱོད་ཁ་དུ་ཆི་འདྲ་ཟེར་རེད། ཁ་བཙོག་ཟེར་ནི་ཟི་མྱི་ཁུ་ར་ཐུག་མ་མྱོང་། ཁྱོད་མྱི་རིགས་མྱི་གི་ནང་ཅི་ནི་བཙོག་གི་ཡ། རྒྱབ་འདུག་གོ། ངས་དང་མི་ཁ་བཙོག་ག་ཆ་བཙོག་གི་ཟེར་སོང་ག་ཡིན་ས་ན་ག་ཡིན་ས་ན་སོང་ཡ། བཙོག་གི་ཟི་མ་བཟི་གི་ས་ཀིར་འདི་ག་ཁ་བཙོག་གི་ཟེར་ཆ་གི་ཨང་གི་གཅིག་ཟི་རྒྱག་ན་སོང་ད་ངས་གཅིག་ལྟ་ན་ཡོང་། འདི་ཁ་ཟི་བཙོག་གི་ཉན་གི་ན་མ་གཅིག་ནོ། མོ་མི་ང་ཟིག་གི་བྱས་ནི་དུ་ཡིན་ནི་རེད་གོ། ཉིན་གོར་སྟོང་ཕྲག་གསུམ་ཡར་མར་རྫོགས་ཡ་ཚང་མ་གང་གི་ནང་ཁ་བཙོག་གི་ཟེར་སོང་ད་བ་ཞིག་ཆ། ཁྱོད་ནི་མདོ་དབུས་ཁམས་གསུམ་གི་རྟ་ཁ་ཟེར་གོ་ནོ། ཁ་བཙོག་གི་ཟེར་གོ་ནོ། ཁྱོད་རྟ་ཁ་ཟེར་མྱིང་ཐོགས་ད་ནོ། མིན་ད་ཁྱོད་ཁས་མི་ལེན་ས་འཇོག་གི། ཁྱོད་ཁ་བཙོག་གི་ཟེར་གོ་ནི་རེད། མི་ལེན་ཚུལ་མི་ལེན་ཚུལ། ཨོ་ཡ། ཁྱོད་ཁ་མི་ལེན་ས་འཇོག་གི། མོ་བཤད་ནི་དུ་ཡིན་ནི་རེད་གོ། ཨོ་ཡ་ཨོ་ཡ། ཨ་ཀྲང་བུ། ཨ་ཀྲང་བག་སྙིང་མེར། ཨ་ནི། ཁྱོད་རྒྱབ་ནས་རང་ཨང་གྲངས་ཀི་ལི་ཟིན་ཐོ་བསྡད་ནོ་ཁྱོད་ཆི་ཟེར་ནི་རེད། ཨོ་ཁྱོད་ཨང་གྲངས་དམའ་མོ་ཅན་ཟིག་ཡིན། ཁྱོད་ཆི་ཟེར། ཁྱོད་དེ་མི་མང་མང་ཁང་གི་གང་ན་ཐོན་འདུག་གི་ཡ། ཁྱོད་ཨང་གྲངས་དམའ་མོ་ཅན་ཟིག་ཡིན་ཟིག་གོ་འདུག་ག་ཁྱོད་གཅིག་རྒྱབ་ལོག་ནས་རང་ཨང་གྲངས་གཏོང་མ་ཆ་ཟིན་ཐོ་བསྡད་ནོ་ཁྱོད་ལྕགས་ཅི་ཟིན་ནང་སྐྱེ་གི། ཁྱོད་ལྕགས་ཀྱི་ཨང་གྲངས་དམའ་མོ་ཅན་ཟིག་ཡིན་ཟིག་འདུག་ག་ཁྱོད་བཤད་ན་འདི་ལམ་ནས་བཤད་འདྲེ་ཏག་ཏག་བཤད་ཁྱེར་རོ་ཁྱོད། ཁྱོད་ངའི་སྔ་ན་ཁྱོད་ངའི་སྔ་ན། ཁྱོད་ཡོད་སོང་ཡི་བཤད་འདྲེ་བཤད། མོ་སོང་ཡི་བཤད་འདྲེ་བཤད། ཁྱོད་མྱི་གྲངས་རྒྱབ་ནོ་ཨང་གྲངས་ཆ་ཟིན་ཐོ་སོང་འདྲེ། ཁྱོད་རང་ཆ་ག་དེ་ཚོད་ལྟ་ཡི་འདི་མྱི་ཆི་མི་ཟིག་རེད་བསམ་བསྡད་དོན་མིན། ཁྱོད་ཡུལ་མི་འཆོར་གོ་ནི་ཟིག་མྱི་ཞིག་ག་ཡོད་ནི་མ་རེད་གོ་ཐ། ང་ཡུལ་མི་འཆོར་གོ་ནི་ཡོད་ཡ་ག་ནི། ཁྱོད་ཡུལ་མི་འཆོར་གོ་ནི་ཟིག་འདི་སྨྱོ་ད་ནི་འགྱུར་ཨ། རྩམ་ཐང་ཤེས་རབ་རྒྱལ་མཚན་གསར་ཡིན་གོ། རྩམ་ཐང་ཤེས་རབ་རྒྱལ་མཚན་མྱི་ཞིག་ཡག་གོ། གསར་ཡག་གོ། རྣམ་རིག་ཡོད་གི་ཟེར་ང་དགའ་ནི་ཡོད་ནི་ར། ཨ་གོ་གོ། སོར་བཙོག་མ། ཨའུ་སོ་ཡག་པ་སྐུམ་ལག་མ། སྐུམ་ལག་མ། སྤྲུལ་ལ་མ་ཡིན། སྐུམ་ལག་མ། ཨའུ་ཁྱོད་སྐུབ་དཀར་རོ་བཟོ་ནས་ཡ་ཞིག་སྟོན་ད། ཡ་ཁྱོད་ད་ཧའུ་ཤེས་པ་འདི་མི་ལོ་གཉིས་གསུམ་ཅན་གྱི་སྐུམ་འདྲ་ཟི་མི་ཡོད་ཧའུ་ཁྱོད། ང་ཁྱོད་བཟང་བཟང་མ་ལུས་ཀྱི་བསམ་པ་མེད་གོ་ཞི་མོ། གང་ནས་ཁྱོད་བཟང་བཟང་ཡིན་ནི་རེད། ཐམ་ཁྱོད་ཐག་མར་ཐོན་ན་གང་ཁྱོད་འཚམས་འདྲི་འདྲ་ཞིག་ངས་ཁྱོད་ཁ་དར་འདྲ་ཕུད། ངས་ཡ་མཚམས་བཟང་བཟང་འདྲ་ལུས། ང་འཚམས་འདྲི་ཡིན་འདུག་མི་དགོས་ཀྱི་ཟིག་ངས་ཅི་ག་ཡིན་ཨང་ཆི་ཟིག་ཁྱོད་ཁ་ངོ་བཞིན་སྐབས་བཞིན་སྐབས། རློམ་པ་ཟི་མ་རེད། གང་འགྱུར་རེད་ན། ཨོ། ཁྱོད་ཁ་ངོ་བཞིན་ནས་ས་ཆ་ངོ་མ་ཡིན། རྒྱོབ་ཕ་པར་ཅེ་ཁ་ཚུར་གི་རྒྱོབ་མར། རྒྱོབ་ཡ། བུ་ཟིག་སྒོར་གི་ཟིག་ཟེར་ཡིན་གི། ཨོ་ཡ། ངས་ཁྱོད་དགེ་རྒན་ཁྱོད་དགེ་རྒན་རེད། རེད་ཨང་ཆི་རེད་དོག་གཅིག་རེད་འདི་དོག་པ། ཁྱོད་འདྲ་ཟིག་མིན། མེ་ཏོག་སེར་མོ་མཚོ་བྱ་མགོ་ཅན། བྱ་མགོ་ཅན། ད་ན་ཁྱོད་ཅི་ཟིག་རྟ་མགོ་ཅན་ནི། ཁྱོད་འདྲ་དེ་མེད་རྟ་ཁ་སོ་སོ་དེ་གི་དེ་སྒྲིག་མི་ཤེས་ནི་ཟིག་གི་སྒྲིག་བཞག་ནི་འདྲ་ཟིག་མ་ར། སོ་ཁུར་ཟིག་ན་ལྕགས་ཁེམ་ཟིག་ན་འདྲ་ཟིག་དེ་ན་དེ་ཡག་པ་ཡིན་ནི་ངོ་ཆ་ཟི་ཡ། ཁྱོད་ངོ་ལོ་ཚོད་ད་ཐོན་འདི་ཁྱོད་འདི་མི་ནམ་རིག་བ་དེ་ངོ་ཆོ་ཏག་ཏག་ས་རུ་ཟིག་རེད་ཟེར། ཁྱོད་ད་དེ་མ་ར་བཏང་ནོ་ཡ་ར་ཟ་གོ་རྒྱུ་རེད་ཡ། ཁྱོད་ངའི་ལོ་ཚོད་ད་ཐོན་འདི་ཁྱོད་འདི་མི་ཟ་ཐོན་འདི། གསེར་ཁྲག་སེར་བོ་ཡང་སྟེང་ནས་ཡིག་གསར་རྒད་མོ་ཞི་ལི་ཤོར་འགྲོ་ནི་ན་ཕྱིར་ལྟ་བུ་གཉིས་ཀ་འཛོམས་ནི་མ་རེད་ན། ཤི་བ་བརྒྱ་གི་ཡང་རྩེ་ནས་ཤི་མེད་རྒད་མོ་ཞིག་གི་ཁྲིམས་ཤིང་ལུས་ན། དེ་ནང་སྙན་པའི་ན་ན་སྙན་ནི་མ་རེད། མེ་ཏོག་སེར་མོ་ཚོ་ཡེ། ཁྱོད་གཅིག་ཟིག་ག་དེ་གཅིག་ཟིག་ག་ཁྱོད་ཙིག་གདོང་མ་ཁུར་མ་ཟིག་ཁྱོད་ཉི་མ་བཅུ་ཁ་ཟ་བཞེངས་ནས་འགྱུར་ར། ཁྱོད་ཁུར་བཏང་ནས་ཁྱོད་བཤད་གི་མེད་དུས་ཁྱེར་གི་ཁ་རོག་སྡོད། ཨོ། ཁ་ཉིན་འདྲ་སོང་ཟིག་ག་ཙིག་གདོང་མ་ཁུར་མ་ཟིག་སྐོར་མ་20་30་ཟིག་དབོར་བཞག་ད་ད་ད་ཁྱོད་ཉི་མ་ཆ་ཟིག་ག་བཞེངས་ནས་འགྱུར་བཞེངས་གི་བསྡད་ན་ད་སུས་ནས་ཤེས་འདྲ་ཚིག་ཁ་གདོང་མ་ཟིག་ཡང་ཚིག་ཁ་མིན་ནས་ཟིག་གི་ཁྱོད་འཇག་བ་ལོ། འདོང་གི་བསྡད་ན་ད་པོ་ཏི་པོ་ཏི་ཡིན་རུང་བ། ཨོ་ཡ། ངས་བདེན་གི་ཤི་མེ་ཏོག་ངས་བདེན་གི་ཤི་མེ་ཏོག་འདི་ས་ནས་ཟིག་སྐྱེས་དུས་ཁྱོད་སྟོན་འདི་མི་བར་རྩ་བདག་ཟིག་གི་ངས་བདེན་གི་ཤི་མེ་ཏོག་ཏུ་ཁྱོད་ང་གཏོར་མྱོང་ང་ཟེར་གི་དང་མ་མྱོང་ཟེར་གི་ཞི་མོ། ཨ་ལི་ངན་གོ་འདི་ང་བདེན་ལན་བཞིན་དང་། འཐོར་ཟླ་བ་ནི་ཟེར་ཟེར་གི་ཡ་ཞི་ལ། རང་ང་འཐོར་ཟླ་བ་ནི་ཟེར་གོ། མེད་ནི་དགའ་གི། ཆི་ཟིག་མེད། ཁྱེད་ཀྱི་ནི་རེད་གོ་སེར་མོ་མཚོ། ཁྱེད་ཀྱི་ནི་ཡིན་སྒོར་མོ་འདྲ་གཡར་དགོས་ན་ང་འབྲེལ་བ་གྱིས། ཚོང་རེ་རྒྱག་རྒྱག་ཡ་ར་མ་ར་དགོས་ན་ང་འབྲེལ་བ་གྱིས། ཨོ་ཤི། ང་ཁྱེད་ཀྱི་ནི་ཡིན། ཨོ་ཡ། ཁྱོད་སྒོར་མོ་དེ་མི་མང་ཅན་ཟིན་ན་ཁ་ཏུ་ཀི་ལི་ཚེམ་ཐོང་གོ། ཁ་ཅང་ཚེམ་མི་དགོ་ཁ་ཕྱིར་ན་དེ་མི་ཟི་མིན། དེ་མི་ཟི་མིན་ན་དེ་ན་ཆི་བཟང་འདི་མི་ཟི་ཁྱོད་མི་ཡང་འགག་ལམ་ཀ་ནི་མ་ར། ཁྱོད་གཉིས་ཀ་ངའི་ཡིག་ནི་ན་ག་རྒྱུར་མ་རེད་ན་འོ། ཁྱོད་གཉིས་ཀ་ངའི་ཡིག་གི་ཁྱེད་ཀྱི་ངར་ཆ་ངར་ཆ་ནི་ནམ་ཉུང་གོ་བཞི་གི་ནང་ན་ངའི་ཡིག་མེད་གི་གང་རྒྱུར་འོ་གི་ན། ཨ་ཙེ་འགུ་རུ། ཨ་འདོབ་ཡོད་གི་ན་ངའི་མ། ད་ཁྱོད་ཉུ་ཐོང་ཨ་ཆི་ཁྱོད་དེ་གི་ནབ་གང་རྒྱུར་དུ་སྐྱུ་ཡ་ད་གི་ཁྱེར་གི་ལྷོ་ལྷོ་ཆེ་ཉུ་ཐོང་། ཨ་གོ། ངའི་ལྷ་མི་ཡག་གི་ན་ངའི་ཡིག་གི་མེད་གི། ད་གི་ཁྱོད་དེ་གང་རྒྱུར་ད་གི་སྙིང་གོ་ཆེ་ཡ་ད་གི། ཁ་དུ་མ་ར་བསྟན་མི་ན་ཧོ་ཨ་ད་ཆེ་ཉུ་ཡ་ད་གི། ངར་ཆ་གི་ནང་ངའི་ཡག་ཟི་མེད་གི་ངའི་ཡག་ཟི་མེད་གི་ད་ད་ར། སན་ཟི་ག་གཉིད་ལོག་ཡི་ད་རུང་ས་ཚ་ཐོག་ཁྱོད་ཁྱོད་ཆི་ཡག་ཟོ་གི། ཁྱོད་ཡག་ཟོ་གི་དེ་དེ། ཁྱོད་ཡག་ཟི་འདིར་གོ་ནི་མིན་དེ་ད། ང་གང་ན་ཡག་ཟོ་གི། ཁྱོད་གཉིས་ཀྱི་ཆི་ག་ལས་ཟ། ཨེ་ཙུག་གི་ལྟ་གི་བ་གི། ཁ་སྐད་མ་ཙེ། ཁ་སྐད་མ་ཙེ། གར་ཙུག་གི། ཙུག་གི་ཏུ་ཆ་ན་ཅིག་ཤར་སྐྱབས་ཅིག་མ་འོང་མ་ལྟ་ཁོ། ཁ་སྐད་མ་ཙེ། ཁྱེད་ཁྱོད་ཁ་ཤེ་ར་དྲན་འཇོག་མ་ར། ང་བཤད་ཀྱི་ནི་རང་རང་རིག་རྟགས་ནི་ཀྱི་ཟི་མ་ནས། འུ་ཅག་བཤད་དེ། མི་སྐྱོན་འདི་ང་ར་ཆི་ཟིག་བསྐུར་ནི་མི་སྐྱོན་ཅིག་བྱ་མི་སྐྱོན། ཁ་སྐད་མ་ཅིག་ཟེར་མོ་ཆི་ཞི་ལི་ཉང་ཆ་ཟིག་བཤད་ཀྱི་ནི་ཟི་ནི་རེད། དེ་དེ་དགའ་ནི་ཡང་གཞན་མི་མང་ཟིག་ཡོད་ནི་རེད་ཡང་། དེ་ཟིག་དེ་ཅིག་བྱ་སྐྱོན་མ་རང་ངི་ཆ་བཙལ་བོ་ནི་ན། དེ་གི་ཅི་ཞིག་འདི་ནང་ཡང་ཡག་ཙོག་ཆ་བསྐུར་བསམ་ནི་བསྐུར་ད་རང་ཁ་མཚར་ཙི་ཡི་བཙལ་བོ་ནི་མིན་ན་དེ་མི་ངོ་མ་ངོ་མ་ཟིག་དེ་མི་ཡིན་ནི་མ་རེད་ད། གཞན་མགོ་ད་ཁ་ཉིན་ཡི་ཐོག་རེད། ཡག་ཙོག་འདི་ཡི་པར་ཐོག་གི་ཁྱུང་མགོ་རེད། ངི་མགོ་མ་རེད་ཁྱུང་ཆུ་རེད། ཁྱུང་མགོ་རེད། ད་མ་རང་ངི་ཆ་བཙལ་བོ་ནི། ཁ་སྐད་མ་འདི་དེ་ག་ད་ཚོང་སོང་སོང་བྱ་གི་ནི་སོང་། ཁྱོད་ཚོ་ཁར་གཏོང་མང་འཇོ་མི་འཇོ། བཤད་ཀྱིན་འདུག་འུ་འུ་འུ་ཟེར་ག་ཟེར་ལ་མི་ཟེར་ཅི། སུ་རེད་སུ་རེད་ད་ཟེར་ནོ། འཛམ་ཐང་ཤེས་རབ་རྒྱལ་མཚན། སུ་རེད། ན་ནི་ཡ་ཡི་དེན་དུ་པུ་ཧྲོས། ཨ་ནི་ཚ་དྲི་འདྲ་དེ་མི་ཆ་རྒྱག་གོ་གི་ཆི་ཞིག་གི་ཆི་ཟིག་རྒྱབ་བསམ་ནི་ང་གཅིག་གཅིག་གི་མི་སྐྱོན་ད་རང་ངོ་ཞིག་འདི་ཐ་ཐང་ནི་ཨན་ཚི་རི་ཁན་ཚི་རི་གོ་ནི་ཡིན། མ་གཏོགས་ངོ་མ་ཟིག་ཅིག་ཡིན་ན་མིན་ད། འདི་མཚོན་སྟངས་ར་འོ་ཟོ་ཅི་བྱ་ཆི་ཟིག་རྒྱབ་ན་ང་གཅིག་གཅིག་ག་མི་སྐྱོན། ཅི་བྱ་སེང་གི་འགི་ཁ་གང་བརྩི་བ་ར་རྒྱོབ། གཅིག་གཅིག་ག་མི་སྐྱོན་ཟིག་འདི། མ་རྒྱག་ཉན་ནི་མ་རེད། འཇིག་རྟེན་འོག་གི་གཏམ་དཔེ་ཟིག་ག་སེམས་གངས་དཀར་གི་ངོ་བོ་གཙང་མ་ཡིན་ན་གཏམ་ཡག་བཙོག་གཉིས་ཀ་བཤད་ན་ཆོག་ནི་རེད། དགའ་ལྷ་བྱའི་རྒྱུན་ཐག་དོམ་པོ་ཡིན་ན་ལ་སྐྱེ་ཐུར་གཉིས་ཀ་བརྒྱུགས་ན་ཆོག་ནི་རྒྱུ་མཚན་དུ་མ་ཡོད་ནི་རེད། དེའི་སྟབས་ཀྱིས་འཇིག་གི་ས་རྒྱག་རྡོ་རྒྱག་མ་ལས་བུ་ལོ། ང་འཛམ་ཐང་ཤེས་རབ་རྒྱལ་མཚན་ཚང་གི་མྱི་གཞི་ངན་པ་མྱི་སྟངས་བྱ་ནི་རེད། བུ་ལོ་ངན་པ་རྒྱང་ཧག་བྱ་ནི་རེད། སྐད་ཆ་ཆ་དུས་མ་རྒྱག་ཐེ་མོ་རྒྱག་ར་ཀྲིག་ཀྲིག་རྒྱབ། བཀའ་བསྟན་འགྱུར་དུས་མི་འདྲ་མ་ལས་མི་ནས་ཁེ་འཛམ་ཐང་ཤེས་རབ་རྒྱལ་མཚན་གི་བཞེས་མི་ཆ་བསམ་ར་ནི་ང་ནི་གཏོང་མ་རེད་ན། འོ་ལོ་འོག་གི་ཧ་བཟང་གི་བུ་ཆེ་ག་མུར་ཅན་ཅིག་ཅིག་རྒྱག་ནི་གི་ཅིག་ཅིག་མུར་ཅན་བདེན་པ། དེ་རང་ད་ནི་ཧ་བཟང་གི་བུ་ཟེར་ན་ཧང་སོང་ནི་འཇིག་རྟེན་གི་འདབ་ན་དྲང་སོང་ནི་གཞི་མི་མང་ང་ཟིག་ན་ན་བལྟས་བསྡད་དོ་ནི་རེད། དེ་མི་གཏན་ནས་མ་ལུས་གི་གཞི་མི་ནང་ད་ཁུར་ཅི་ད་ཡ་འདི་ཁུར་ཁུར། ཏོ་ཁུར་གྱི་ལི་ཀྲང་པི་ཆ་ཏོ་ཁུར་གྱི་ད་འདི་གསེར་མོ་མཚོ་གཉིས་ཀ་ད་དྲ་དཔོན་ཆེ་ན་གི་ཅང་ཏོ་ཁུར་དགོ་ནི་མ་རེད། ད་སྐྱག་སྐྱི་ཟིན་ནི་རེད། གསེར་མོ་མཚོ་ཡི་གི་མཚོ། ཁྱོད་སྐྱག་ག་ཁྱོད། གསེར་མོ་མཚོ་གི་འཕྲོ་ང་ཡིན་ནི་རེད། ད་གི་འདི་ཞི་མོ་ད་ལ་འདི་བམ་པོ་འདི་གཉིས་ཀ་ཏོ་ཁུར་གྱི་ང་ཁྱོད་ཏོ་ཁུར་ལིབ་ཆོག་གོ། ཁྱོད་གསེར་མོ་མཚོ་གི་སློབ་མ་རེད། སུ་ང་ཡིན། ད་ཏོ། ང་ཁྱོད་ཏོ་ཁུར་གི་ལིབ་ཆོག་གོ། ཡ་བཀའ་དྲིན་ཆེ། ང་ཁྱོད་ཏོ་ཁུར་ཡིན་ཇག་བཀའ་དྲིན་ཆེ་ཨ། ཨོ་ཁྱོད་ང་ཏོ་ཁུར་དུ་ཅི་ཡ་ཇག་ཚང་མས་ཏོ་ཁུར་དུ་ཅི་འདི་ཤ་ཏོ་ཁུར་དུ་ཅི་བག་ཅི་ཅ་མྱང་གོ་ཏང་ཏོ་ཁུར་དུ་ཡོད་གོ། ཚང་མས་ཏོ་ཁུར་དུ་ཅི་ཡ་ཇག་གོ་ཉང་ཞིག་ང་ཁྱོད་ཞེ་མི་ཟིག་སྔ་ན་ཟིག་གི་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ་ཏོ་ཁུར། ཨོ་ཧྲ་གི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 ་ཏོ་ཁུར་དུ་ཅི་མ་ར་ཞིག་ཁྱད་ཆོས་ཅན་ཕ་དུ་ཁྱད་ཆོས་ཙི་གི་ཟི་ཕ་དུ་ཞེ་མི་རྣམ་པ། ཁྱོད་གང་འཇོན། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ། ཁྱོད་ང་ཏོ་ཁུར་ཡིན་ནོ་བཀའ་དྲིན་ཆེ། དུ་རང་ངའི་མཐའ་མ་ཨ་ཉ་ཨ་མཚར་ཟིག་ད་ནང་གོ། ཁུར་རེད། ཨ་རོ་ཁྱོད་ཆང་གི་ཟིན་འདུག་གོ་མ་ར། མ་ཤེས། ཡའོ། འདི་ཚང་མས་ཏོ་ཁུར་དུ་ཅི་ཞི་མོ་འདི་ཏོ་ཁུར་དུ་ཅི་ཡ་ཏོ་ཁུར་དགོས་རྒྱུ་ངོ་ཞི་མོ་ཏོ་ཁུར་ཅི་ཟེར་ག་ཞི་མོ་འདི་དེ་ཏོ་ཁུར་བཏང་བཞག་བཞག་ནི་མིན། ཙག་ཙག་ཆི་དོན་ཙི། ད་གི་ཁྱོད་ཞི་མོ་ཏོ་ཁུར་ད་མ་ང་ཞི་མོ་ཏོ་ཁུར་ར། ང་ཆ་གི་ཞི་མོ་ཏོ་ཁུར་ཅི་དུས་དུས་སྟག་ཁ་གི་ཆ་ཏོ་ཁུར་ཟིག་ཡབ་ཅིག་རེད། བཀའ་དྲིན་ཆེ་ཏོ་ཁུར་ཡིན་ནོ་བཀའ་དྲིན་ཆེ་ཨ། ཨ་ཚར་ཟིག་འདི་ཅ་རམ། ཏོ་ཁུར་ཁྱེད་ཚང་མ་བཀའ་དྲིན་ཆེ། འདི་ཅ་རམ་གཏོང་བ་དེ་ངེད་ཀྱི་ཨ་མ་རེད། ཚང་མས་ཏོ་ཁུར་ཟིག་ཅི་ཡ་ཞོག་གོ། ཡ་ཚང་མ། ཁྱེད་གང་མ་ཐ་ཐང་ཡི་ག་འཇིག་རྒྱན། འདི་ག་ཏོ་ཁུར་ཚང་མས་མཉམ་གཅིག་གི་ཏོ་ཁུར་ཡ། ང་ནང་ན་2300་ད་ཅིག་གོ་གི་ཡ། ཚང་མས་ཏོ་ཁུར། ཤེས་རབ་རྒྱལ་མཚན་ཁྱེད་གང་མ་ཐ་ཐང་ཡི་ག་འཇིག་རྒྱན་ཁྱོད། སྟོང་ཟི་ཏོ་ཁུར་ཅི་ཡ་ཁྱོད་དྲ་དཔོན་ཆེན་མོ་མིན་དེ་མི་ཆ། ཆེ་ནི་རེད། ཨང་ཆེ་ར་ང་དྲ་དཔོན་མི་ཆེ་ཁྱོད་ཆེ་ནི་མ་ར། ཡ་ཁྱོད་ཆེ་ན་ངས་འདི་ཁྱོད་ལྟ་ཅིག་ཁྱོད་སློབ་མ་1000་ཟེར་ད་ཡོད་ད་ཡ། 6000་རེད་ཡ། 7000་ཧ་འཇོག་བ་གི་ཡ། 7000་བ་དེ་མྱི་མགོ་300་ཡ་མར་དགོ་གི། 230་མ་མར་དགོ་གི་ཡ། ཁྱོད་དེ་ཧྲིན་ཡོད། ཨ་མ་ནས་གཏོང་དགོ་གི་ན་གོ་ཡ་ར། ཆོས་སུ། ངས་འདི་མ་ནས་གཏོང་དྲན་དྲན་ན། 65700་རེད། ཆི་ཆི་ཟེར་གོ། སྟོང་དྲུག་སུ་ང་ཟེར་གོ་ནི། ཨོ་ཁྱོད་ཟེར་གི་མིན་ན་ང་ཟེར་གོ་ནི་རེད། བཀའ་དྲིན་ཆེ། ཆི་ཟིག་གནང་འཇུག་ནི་མ་གོ། ཁྱོད་ཅིག་ཡར་ཨ་ཉེ་ན་ཁྱོད་ཅིག་ལ་མ་འཇོག་བསམ་གོ་ནི་མིན། བཀའ་དྲིན་ཆེ། ཁྲོ་གཅིག་དང་5790་འཁོར་གོ། ཡ་ཚང་མས་ཏོ་ཁུར་ཅི་ད་འདི་ག་ཁུར་ཁ་དྲོ་མིན་ན། ཨོ་དེ་རིག་གི་ནས་དེ་ནས་ཚང་མ། རིག་གི་ནི་རེད། ཨོ་ཚང་མ་རིག་གི་5700་ཡ། རིག་གི་ནི། ཚང་མ། ཡ་ཏོ་ཁུར་ཟིག་ཡིན་ནི་ཡིན་ན་བཀའ་དྲིན་ཆེ། དུག་ཡང་ཏོ་ཁུར་གི་ཆེ་ད་ཡང་ཆི་ཆ་མ་དུག་མ་ཧ་གི་མ་འདུག་ཡང་ཆི་ཉི་ངོ་མ། ད་རིང་ངོ་མ་ངོ་མ་བཤད་དེ་དྲ་དཔོན་ཆེ་བོ་རེད། དུག་དེ་སུ་རུང་སུ་བཤད་མ་གོ་རེད། ང་ཆེ་ནི་རེད་མི་ཤེས་རབ་རྒྱལ་མཚན་ཆ་ཆེ་ནི་མ་རེད་གོ། ང་ཆེ་ནི་རེད། ཁྱོད་ཁྱོད་ཆེ། གང་ཅིར་ཁྱོད་འཕྲོ་ང་མིན་ན། ཨོ་ངོམ་འཕྲོ་ཡིན་ཟིན་ན་ཉར་གྱི་དྲ་དཔོན་ཆེ་གི་བདེན་པ་ཁུར་མི་ཆེ་གི་ན། དེ་ན་ཤོ་ཐུབ་པ་ཡིན་ནི་མིན་ན། ངོམ་འཕྲོ་ཁྱོད་ཆེ། ད་ངོ་ཤོ་ཐུབ་པ་ཆེ་ཉེ་སོ་ཤོ་ཐུབ་པ་གི་ཆེ་ནི་རེད་ད་རེད་དྲ་དཔོན་ན་སོ། ཡང་ངས་མི་ཆེ་ན་དང་ཉི་ང་སོ། ངས་ཆེ་ཡ། དེ་བ་གཞན་མི་ཁྲི་ཚོ་20་ནང་བཟོ་ནི་རེད་གོ་ད། གཞན་མི་ཁྲི་ཚོ་2་གི་ནང་ཡོད་མ་ཡོད་ཆི་ཟིག་ཡོད། ཁྱོད་ཁྲི་ཚོ་ཆི་ཡོད། ང་ད་ཧོ་ནང་ཁྲི་100་ཞིག་ནང་བཟོ་དེ་ར་ཟིག་གི་ཉི་མ་ཆ་དར་སྒོར་རྒྱབ་བཞག་བྲག་གི་ཉི་མ་ཆ་ཟིག་གི་ཤིང་རྒྱག་གི་དེ། ཨོ་ཡ། ཨ་ལམ་ཐུ་ཙི་ཁྲི་ལ་31་ཡོད། གསེར་མོ་མཚོ་མོ་ཙི་ག་ཟི་ཉུང་གི་ངས། དེ་མི་ཞིག་གསེར་མོ་མཚོ་གི་ཁྱོད་ཏོ་ཁུར་ཐེན་ན་སྡུག་སྐད་ཟེར་ཁི་རེ་ཟེར་འཇོག་རྒྱུ་མེད་གི། མྱི་གྲངས་རྫུན་མ་བཀང་འདུག་གོ་འདི་འདྲ་ཟེར་འདི་སྒམ་མོ་འདི། མི་སྐྱོང་གི་མི་སྐྱོང་གི་ད་ཏོ་ཁུར་སོང་ཚུལ་ནང་ནས་ཡེར་ཟིག་གི་ང་ཡེ་བཞག་ནི་རེད་ད་གི། 790། ཡེ་མེད་ནི་མེད་ནི། ཡོད་གི། 870་བཞག་དུ་མི་ཆི་ལ་དགོ་ནི། ཁྱོད་ཙ་ལྷ་སོང་ཟིན་ཡ་ཁྱོད་དེ་མི་འགྱོ་ནི་ཁྱོད་ངོ་ནང་གི་བཤད་མི་ཆ་མྱི་ནང་མི་བཤད་མི་ཆ་འགྱུར་རེད་གོ་ད་ང་གཉིས་ཚེ་འདི་ལྷ་ནང་། ཡིན་ནི་རེད། དེ་མི་ཟིག་མི་ཡོད་མི་ཤི་ད་ང་ཏོ་ཁུར་ཡེ་ཟིག་གི་ཡེ་བཞག་གི་དེ་མི་ཟིག་མི་ཡེ་མེད་ནི་ཡོད་མི་ཤི། ཡང་འདི་ཏོ་ཁུར་འཐེན་ད་འདི་ཁྱོད་ཀྱི་རང་ང་ཐུག་མྱོང་བ་ཁྱོད་མ་རེད། ཁྱོད་འདི་ཁྱད་ཆོས་སུ་ཕུད་ད་འདི་ཁྲག་གཅིག་ད་ཅིག་འོ་ཁྲག་གཅིག་ད། ཡ་ཁྱོད་འདི་ཡག་པ་ཡོད་དགའ་གི་ཡ་ཡག་པ་ཆེ་ཤོས་ད་ངི་ཏིག་ཏོ་ཁུར་འཐེན་ད། དགའ་གི་དགའ་བཤད་མི་ཉན་གི། ཡ་ངོ་སར་ཤར་སྐད་ཅིག་ཨེ། བཤད་ཀྱི་ནས། ཡ་ཁྱོད་ཏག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 ་འདི་ཏག་ཁ་སེམས་བསམ་པ་ཆི་བཟང་ཁྱོད་ཏག་མ་ཏག་ཤོད་ད་ངོ་། དེ་རེད་ཉན་ཆེ། ད་མ་ཤེས་ཉན་གི་དེ་ཁྱོད་ཀྱི་རྒན་མོ་འདྲ་ཡོད་ན་བཤད་རྒྱུ་དེ་མེད། དྲ་ཁོག་སེར་མོ་ཚོ་ཁོག་འདི་ལྟོ་ཁུར་འཐེན་ཉི་དེ་སྣབས་དྲུག་གོ་ག་ཨར་དུ་མི་བཙུགས་རྒྱུ། ད་རེ་ཀི་རེ་ཙམ་བཞག་ད་ཧོ་ཁྱོད། ཡག་མོར་གོ་ཞི་མོ་ཆེ་ཁྱོད་འདི་ཐག་ཆ་སི་ཙང་མི་ཡིན་ཆང་ན་མ་ཤེས། ད་རེ་ཁྱོད་ཨེ་ཐོབ་པའི་ངོ་ནས་ཆི་བཞིར་བཞག་ད། ཁྱོད་ཁ་ནང་ཏག་ཏག་བཏང་། ཐོབ་པའི་ངོ་ད་ཅང་ཆི་བཞིར་གི་མེད་གོ་ད་རེ། ཡ། མ་རེད་ཁྱོད་ཡ་མཚན་དུ་བཤད་རྒྱུ་རྒྱག་དགོས་ན་ཁྱོད་རྩ་རྒྱུ་ལ་མེད་གི་ད་ད་རེ་རྩ་བཞག་ད་ཁྱོད། འདི་ཞི་མོ་དེ་ལྟོ་ཁུར་འཐེན་དགོས་ཀྱི་ཆེ་རེད་ཡ། ཁྱོད་འདི་འདི་མི་ཟག་གཅིག་དགོས་ཀྱི་ཆེ་རེད་ཡ། དུ་ཤོད། ཞི་མོ་འདི་གཅིག་བསམ་གྱི་ཟིན། ཞི་མོ་འདི་གཅིག་གི་དགའ་ས་བཟོ་གི་མོ། ཡ་ཡག་པ་ཆི་ཤུ་མགོ་ནི་ང་མ་ན་ད་ད་ཁྱོད་ཅི་དེ་མི་གང་གི་ཀ་མ་ངི་ཅི་ཆུ་བསམ་གི་ཤི་ནི་རེད་ཡུམ་ཡ། ཞི་མོ་འདི། ཞི་མོ་འདི་དྲང་མོ་བཤད་དུ་གཅིག་གི། ཡ་གཅིག་གི་ཡ། ཞི་མོ་འདི་དྲང་མོ་བཤད་ཚིག་གི་གཤིས་ཀྱི་གཤིས་ཀྱི་དེའི་ཁ་ཅན། ད་རེ་ཁྱོད་ངོ་མི་བཀྲུ་ཆི་ནས་བཀྲུ་ཆི་མེད་གི་མེད་གི་ད་ཡུམ། ད་རེ་ངོ་མི་བཀྲུ་ཆི་མེད་གི་ཆ་གི་མི་འདུག་གི་ད་ཡུམ། ཡེ་དང་ཆུ་འདྲ་འཇམ་པོ་ཡིན་ན་ཟ་རྒྱུ་ནི། ད་འདི་ཟི་ནི་དབུ་འདྲ་ཆ་གི་མི་འདུག་གི་ད་ཡུམ། ད་རེ་ངོ་མི་ཙབ་ད་ཁུར་མ་ད་ན་ཅིག་སེམས་ནང་ན་ཡ་མཚན་འཛིན་ཆུང་འདུག་གོ། ཡོད་སྲིད་གི་ཡ། ཤོད་ད་ཡ། ཞི་མོ་འདི་གང་གི་རེད། བྱ་ཆི་ལི་གོ་འདི་ཁྱོད་ཡིན་ན་མིན་ན་ལྟོ་ཁུར་འཐེན་དགོས་ཀྱི་ཆེ་རེད་ཡ། ད་ཚུ་དེ། བྱ་བ། ཆ་གོ་འདི་ནང་གི་ཡོད་དེ། བྱ་བ་ཅང་ལི་གོ་ནི་མ་རེད་གོ། ད་ན། རང་ང་ཐག་གཏོང་རེ་ལི་ཚོང་རེ་རྒྱབ་བསྡད་དོ་ནི་རེད། གང་གི་རེད་ཞི་མོ། ཞི་མོ། དེ་ཁུར་གི་ངོ་བྲིས་ལ་ཡ་ཆེ་དེ་དོག་ངས་བཤད་གི་འདུག་ཁྱོད་ཤོད་ད་དེ་ང་ཞི་མོ། ཁྱོད་ཤོད་ད་ཁྱོད་ཤོད་ད་ནི་མི་དེ། ཁུར་གི་བཤད་གི་འདུག་དེ་ཁ་རེ་གོ། ཡ་ཁྱོད་ཤོད་ད་ཡ། ཞི་མོ་འདི་ཕ་ཡུལ་འཛམ་ཐང་གི་རེད། འོ་དེ་ལྟར་རེད། ད་གི་ཐག་གཏོང་གསར་ཁུར་རྩིས་ནི་ཟིག་རེད། བར་གྱི་འདི་ཆ་ཤི་མི་ཡིན་སྟོན་པ་དབོར་ཆ་མི་ཐུག་གི་ན། ཤི་ན་འདི་མ་ཆ་ཐུག་འདུག་གོ་ནི་འདྲ་རེད་ཉི་དང་། ཡ་ད་གི། ད་གི་དེ་ཤི་གི་ཞི་མོ་ཟིག་གྲང་མོ་ཟིན་འགྱོ་རེད། ད་གི་ཤི་གི། ཡིན་འགྱོ་རེད་ཟིན། ཐག་གཏོང་ང་མ་དེ་ཅང་ང་མ་ང་ཟིག་འགོར་རོ་ནི་མ་རེད། རྫ་ལ་ཆ་ཟི་མོ། གྲང་མོ་ཟིན་འགྱུར་ཟིན་དེ་ཁྱོད་འདི་ཐག་གཏོང་བའི་རྫ་ལ་ཆ་ཙི་མི་འགོར་མེད་ན་ཁྱོད་འདི་གྲང་མོ་ཟིན་ནི་ཆི་ཡིན། ང་གཉིས་ང་ས་ག་ན་ཟིག་གི་ཤི་ང་ཆོ་ཟིག་གི། ཆི་ཡིན། ང་གཉིས་དེ་ནས་ལིར་ཀ་ལི་ས་ཟིག་གི་ངོ་ཤེས་ནི། ལིར་ཀ་ལི་ས་ནི་ངོ་ཤེས། ཁྱོད་དེ་ན་ལིར་ཀ་ལི་ས་ན་འདི་མི་ངོ་ཤེས་ཁི་རེ་མེད་ནི་ལྟོ་ཁུར་འཐེན་དགོས་ས། འདི་ང་གཉིས་ཡང་ངོ་ཤེས་མྱང་ང་འདྲ་ཟིན། དེ་མིན་ན་ཁ་ཡི་ཆ་གི་ལིར་ཀ་ལི་ས་ནི་ངོ་ཤེས་ཆ་གི་ལྟོ་ཁུར་འཐེན་མི་དགོས་ནི་རེད། དེ་བྱས་ཙང་ཐག་ཐོང་རྩེ་གི་མེད་གི་ད་རུང་། གཞི་འོང་དུ་མཁའ་འགྲོ་མ་ཟིག་རེད་རེད། ཡ། ད་ལ་ཁྱོད་ཙོང་གི་འདི་ལ་ཆ་ཟིག་དགོས་ནི་འདྲ། རེད། མ་རུ་གོ་མ་རེད། དེ་མཁའ་འགྲོ་མ་ཟིག་ཡིན་ན་ཉི་ད་ཞ་ཧུ་ད་ལྟོ་ཁུར་འཐེན་ཟིག་མི་ཞ་གོ་ནི་ལྟོ་ཁུར་འཐེན། ཨ་ཙི། ད་བ་གི་རེད་མི་ཐབས། ཐམ་སྐྲ་མགོ་དུ་དཀྱིས་བྱུང་ནོ་དུ་སྐྲ་ཡང་ཟུར་སྐམ་མ་ཏོ་ཟེར། ཨོ། ཐམ་ལོ་སྐམ་པོ་ཡིན་ཏེ་སྟག་ལུམ་པ་ཡིན་དུས་ད། གང་འགྱུར་དུ་མ་རེད་ན་འདི་ལོ་འབའ་འདི་ལྷ་རེད་ན། འདི་ཁྱོད་གཞན་གོ་གོ་མེད་གི་ད་དེ་དུས་སྐམ་པོ་རེད། ད་ངོ་མི་ལོ་འབའ་རེད་པ་འདི་ཆི་རེད་ད། ཨ་ཡོང་ད་ཡ་ད་ད་ལྟོ་ཁུ་འཐེན་ཟིག་གི་ཐེ་ད་ཨོ་བླ་མ་དཀོན་མཆོག་མཁྱེན། མར་ཁྱོད་གསར་བཤད་འདྲ་ཚ་བོ་ཞི་མོ་ངི་ཆ་ཡིན་ཞིག་ན་ཞི་མོ་ངི་ཆ། ཨོ་ཞི་མོ་དེ་ངས་བཤད་གོ་ག་ད་ད་ཐག་གཏོང་བླ་མ་བ་དེ་གསར་བ་བ་ནི་ཟེར་རེད། ད་ག་ཐག་གཏོང་བ་གསར་ཀིར་རྩེ་གོ་ནི་ཟེར་རེད། ད་ག་དེ་ཐག་གཏོང་ལམ་སོ་ནས་ཚོང་ཙ་ག་ཙི་ག་རེ་རྒྱབ་ཟེར་གོ་ནི་དེ་མི་ཟེར་རེད། དེ་ད་ག་ དེ་ཞི་མོ་ཁྱོད་ཆུང་དེ་མི་རྒྱབ་སྐྱོར་ཅན་སོང་དེ་མི་ཡ་མཚན་སོང་ཟིག་གིར་ད་ཁྱོད་ཆ་རུ་གོ་ཁྱོད་ལྟོ་ཁུར་འཐེན་གོ་ཁྱོད། ད་ད་ཧོ་སོ་ཅང་མ་ངོ་ཆ་ནི་ངོ་ཤེས་ཡོང་ནི་རེད། དེ་ངོ་ཤེས་ཡོང་དུས་དེ་ལྟོ་ཁུར་དེ་འཐེན་ན་མི་སྐྱོན་ག་དེ་ན་ཁྱོད་ངོ་ཤེས་དེ་མི་མྱོང་ཨ་ཡིན་ན་ཁྱོད་ད་ད་དེ་མི་རྫིག་བཞག་དེ་ཙམ་འཇག་བྱེད་ཆ་རེད་ཁྱོད། ད་ཡང་ཅིག་ཡང་ལ་ལི་སེམས་མ་ཅིག་འདྲ་མི་འདྲ་ཆ་ཤར་འཇག་རྒྱུ་རེད། དེ་གི་ངར་འདྲ་མི་འདྲ་ཆི་ཟིག་འདྲ་མི་འདྲ་གང་ཅན་པོ། ད་ཁྱོད་བདག་ཁ་དྲོ། ཆི་ཟིག་འདྲ་མི་འདྲ་ཟིག་ཡང་དེ་ལྟོ་ཁུར། ལྟོ་ཁུར་འཐེན་དག་གོ་ཟིན་ན་དོན་འདྲ་མི་འདྲ་དག་གོ་ཆི་ཡིན་ནི་རེད་ཡ། ཨོ་ད་དེ་མི་འདྲ་འདྲ་རེད་ཚེ་རིང་རྒྱུ། ཡ་ད་ཞི་མོ་འབུམ་ཟིག་ཉར་རྗེས་ད་ཉི་དང་གྲུ་ཁྱིམ་ཟིག་བཞག་ཐལ་འདུག་ག་ཉན་ཏེ། ཉི་དང་མ་ཁྲིད་ད་ཉི་དང་མ་ཁུར་གི་བཤད་ག་ད་ཚར་བཤད་དེ་ཧ་ལས་ནི་རེད། དེ་མར་དེ་ཉི་དང་མི་བཤད་ཤེས་ན་ཁྱོད་ཆ་རེ་འདི་འདི་མི་གཅིག་གཅིག་ཟིག་གོ་ཁྱོད་ད་རུང་རྩེ་རོགས་དུ་མིན་ནི་ཏག་ཏག་ད་ང་ཆ་དེ་པད་མ་གི་ཞི་མོ་རེད། དུ་མིན་ནི། ཁྱོད་དེ་ཆང་གོ་ཉི་དང་ཆི་མི་བཤད་དྲི་རྒྱམ་ཆི་མི་འདི་ཡིན་ནི་འདི་རྩ་བརྒྱུད་ཟིག་ལ་མེད་ཐ་ད། དེ་ན་ཁྱོད་ཐུག་ཐུག་གཉིས་ཀ་ཐོན་ཐོན་གཉིས་ཀ་ཨ་སྐུབ་ནག་མ་ཟེར་གི་འདི་མི་ཟེར་གྱི་ཆི་རེད། འདི། ཁྱོད་དེ་སྐུ་དཀར་བོ་རིག་ནི་མ་རེད། ང་ཅག་ནི་ཚོ་ཐོན་ན་རྐུབ་ནག་མ་ནི་རྐུབ་ནག་མ་ཟེར་གི། ཨ་ལེ། ཨ་ཡིན། ཨ་ཡིན་ན་ཅིག། ད་ཅ་དང་ཅ་དང་ཅ་བུ་ཡི། ད་ཅ་རེད་ད། སྐོམ་ཚ་གི་བ་གི་མེད་གི་རེད། ཨ་ཡོ། ཨ་ཡོ། ཚ་གི་ད་ཏོ་ཁར་འཐེན་ན་ཡ། ཚང་མས་ཏོ་ཁར་ཅི་ད་ཡ། ཨ་ལུ་ཅ་པམ་པོ་ཚང་མས་ཏོ་ཁར་ཅི་ད་པམ་པོ་ཏོ་ཁར་ཅི་ད། གཞན་མ་ཆོད་ག་ཞོག་ཚང་མ་བཀའ་དྲིན། ཨ་ཡེ་རྒྱབ་ཚོ་སོར་གོ་འདྲེ་འདྲེ་ཏོ་ཁར་ཅི་ད་ད་ག། ཡ་100000་ཧ་ད་ཞོག་100000། 100000་ཧ་ད་ཞོག་ད་དུ་ཡ་མཚན་ཟི་རེད། འདི་མར་གོ་ 100000་གང་འདང་གི། འདང་གི་དེ་ག་ལྷ་མི་འདང་གི་ན། ཨ་ཡ། ཡ། ཨ་ལུ་ཆ་གི་ད་ཤེས་རབ་རྒྱལ་མཚན་གི་ལས་ཟིག་བཅུ་ནི་རེད། 100000་ཧ་ད་ཞོག་ཨ་གི་ནང་ན་མྱི་3400་ད་ཅིག་གོ། མྱི་1000་ཟིག་གི་ཏོ་ཁར་ཅི་ཡ་ཞོག་ད་མྱི་ངོ་ཆུང་གི་མ་སོང་ལྕགས་དང་ཁྲ་གི་མ་སོང་མྱང་ཅི་ཤེས་རབ་རྒྱལ་མཚན་འདི་མི་གྲུ་ཆིམ་ཟེ་གོ་གི་ད་ད་ག་ན་ལྷ་ན་རྩིས་ནི་རེད་ཏོ་ཁར་ཅི་ད་ཡ། ཚང་མི་མྱང་ཅིག་གི་ཏོ་ཁར། བཀའ་དྲིན་ཆེ་བཀའ་དྲིན་ཆེ་ཏོ་ཁར་གོ་ཚང་མ་བཀའ་དྲིན་ཆེ། ང་ས་ན་ར་ཏོ་ཁར་ཅི་གོ་ཁ་ཉེ་ཆ་ག་མྱི་སྒོར་2000་ནང་བཟོ་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ལག་ཅིག་རྒྱག་མར་གོ། བཀའ་དྲིན་ཆེ་འདི། ལན་དང་ཆེ་ལག་ཅིག་རྒྱག་མར་གོ། དེ་ཨ་ལ་མ་སོང་། མི་གཅིག་ད་འདི་ཞི་མོ་འདི་ཏོ་ཁར་ཟིག་ཅི་ད། འཛམ་ཐང་ཤེས་རབ་རྒྱལ་མཚན་གི་གྲོགས་མོ་དེ། རེད། འཛམ་ཐང་ཤེས་རབ་རྒྱལ་མཚན་གི་གྲོགས་མོ་དེ་ཏོ་ཁར་ཟིག་ཅི་ད་ཟིག་གི་འདྲེ་ན། རེད། ཨོ་དེ་མི་ཟིག་ངའི་རུ་ཁ་ཟིག་རེད་ངའི་རུ་ཁ་ཟིག་རེད་རུ་ཁ་ཟིག་རེད་རེད་རུ་ཁ་རེད་རུ་ཁ། རྒྱལ་མཚན་གི། ཨ་ལ་ད་ཞི་མོ་ཉང་ཅི་ཆ་མེད་ནི་གི་འདྲ་ཟིག་འདྲ་མི་འདྲ་ཟིག་ན་མི་འགྲིག་གི་མི་གི། མི་སྐྱོན་ཁྱོད་ཙ་ཟེར་གི་འདུག་ད་ཅང་སྐྱོན་ས་ཟི་ད་མིན་ཐ། ངོ་ཆ་ཆི་མི་འགྲོ་ཀར་ངོ་ཆ་ཚང་མ་རྐུབ་ནག་ཡིན་ནི་རེད། འཛམ་ཐང་ཤེས་རབ་རྒྱལ་མཚན་གི་རྐུབ་དཀར་མ་གཏོགས་གི་ཟེར། ཡ་ཚང་མས་ཏོ་ཁུར་ཅི་ད་ལ་ཚ་གི་ཚ་ཚང་མས་ཏོ་ཁུར་ཅི་ད་ཁ་དྲོ་དྲིན་ཆེན་ཆེ་ག་ཚང་མས་ཏོ་ཁུར་ ཏོ་ཡོད་གོ། 1500་ཡོད་གི་ཡ། ད་ཉིན་500་ཏོ་ཁུར་ཅི་ད། 1500་ཡོད་གོ། ཨ་དེ་ཆེ་ལེ་ཁྱེད་ཀྱི་དེ་གཉེར་མ་འདྲ་ལེ་ཏོ་ཁུར་འཐེན་གོ་ལག་ཅིག་རྒྱག་དགོ་ནི་མ་ར་ལེ། འདི་བསམ་ཚེ་དེ་གང་གི་ནང་ནས་ལག་ཅིག་ལ་རྒྱབ་འདུག་གོ་གི་ཏོ་ཁུར་མི་ལི་དེ་བྱ་གི། ཏོ་ཁུར་འཇོག་གོ་ནི་དགའ་གོ་ནི་ཚོ། 100000་ཨ་བི་ཞག་ད་གོ། ཚང་མ་ བཀའ་དྲིན་ཆེ་བཀའ་དྲིན་ཆེ་ཁ་དྲོ། ད་ཧྲ་ཐ་གོ་ད་ཧྲ་ཐ་གོ་ད་ བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁ་དྲོ། 100000་ཨ་བི་ཞག་ཨ་གི་ཤེས་རབ་རྒྱལ་མཚན་ད་ཨ་ཆོག་ད། ཡ་ད་ཨ་ཡོ། ང་མི་ཏོག་སེར་མོ་མཚོ་བཀྲ་དཔོན་ཆེ་ནི་མི་ཆེ་ནི་དག་ཁྱོད་བམ་པོ་ཁྱི་དང་ཡི་ཏོ་ཁུར་ཆི་ཟིན་འདྲི་ངས་100000་ཧ་བཞག་ད་མཚམས་ཁྱོད་སེམས་ཁམས་ན་འགྲོ་ཆི་མི་ཟེར་ཡ་དེ་ཕྱོགས་ནས་ཁ་བརྡ་ཁུར་ཆི་ད། ད་མཚམས་ངའི་སེམས་ཁམས་འདྲ་བོ། སེམས་ཁམས་འཆམ་རྒྱག་རྒྱུ་ཡིན་ཟོ་མི། དེ་ལབ་པའི་ནང་གཅིག་ཤར་ཅང་མ་ཐུབ་ན། ད་ལ་ཀ་འགོ་ཆ་ཀ་ཆང་འདྲེས་ནས་འཇོག་ཁ་རུ། མར་ད་ཁྱོད་100000་ཨ་བི་བཞག་ནི་གི་ཉི་དང་མ་ལག་སྐྱེ་བཞིན་ཁ་གོ་ནི་རེད། སེར་མོ་མཚོ་ཡིན་པ་སེར་མོ་མཚོ་ཡིན་པ། མར་ད་ཁྱོད་ཉི་དང་མ་100000་ཨ་བི་བཞག་ནི་གི་ལག་སྐྱེ་རེད། འདི་སེར་མོ་མཚོ་གི་ལག་སྐྱེ་རེད། ཨ་ཡ་ཡ་ལག་སྐྱེ་ཆེ་བཞིན་ནི་ཡ་ད་ཚུ་དེ། ཁྱོད་འདི་རྒྱང་མོ་ཟིན་ན་ཏོག་སི་བསྡད་འདུག་ད་ངས་ཁྱོད་ང་འགྲོ་ཧ་ལེན་པའི་ཆ་ནས། མར་བཅར་རེ་ངས་ཁྱོད། བ་ར་ཁ་གི། ཨོ་བཀའ་དྲིན་ཆེ། རྟེན་འབྲེལ་ཡག་ཐ་ད་རྟེན་འབྲེལ་ཡག་ཐ་གོ་བཀའ་དྲིན་ཆེ། མེ་ཏོག་འདི་ཡང་ཞིག་གི་ཁྱོད་དགའ་སའི་མེ་ཏོག་ཏག་ཏག་ཡིན། ཨོ་ཡ། ཨ་ལེ་ང་མེ་ཏོག་གང་རྒྱ་ཁྱོད་ཤི་ནི། ཡ་ད་ཁྱོད་ཆུ་བོ་ཁྱེད་དེ། ངས་ཆུ་བོ་གི་ཆུ་བོ་སུ་ཀ་ཡིན་ཇོ་ཡ་ར་ཡོང་མི་ཐོག་གི། ཨོ། ཆུ་བོ་ས་རེ་ཚང་མ་དེ་ལྟོས་སུ་ཨ་མ་ཞིག་ངས་མི་ཞིག་དེ་འདི་བྱ་གི་ནི། ཨར་འདི་ཀ་ཁར་དེ་ཚོ་གཅིག་ཡེ་མ་ཐུབ་ད་ན། ནང་དེ་ནི་ ཆུ་བོ་སུ་ཀ་བོ་དེ་ཡ་ར་ཡོང་མི་ཐུབ་ད་ཁར་ནི་གྲོང་མ་སོང་དེ། Thanks for watching.